རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དེ་ནས་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ནས་དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ནི། འོ་ད་ལྷ་ཡི་བུས་ཞུས་པའི་མདོ་ཡི་ནང་ལ། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་ཏེ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེའི་དབང་གིས་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་སུ་ཡུན་རིང་གནས་པར་འགྱུར། འོ་ཞེས་གསུངས་པ་ལྟར་དུ། དེ་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་བདག་རྐྱེན་ལ་བརྟེན་ནས་བྱུང་བའི་སྤོབས་པ་བཞི་དང་ལྡན་པའི་ངག་འོ་ད་རྒྱལ་བའི་བཀའ་རིན་པོ་ཆེ་དང་། དེ་ནས་ད་ལྟ་དེ་ནང་བཞིན་དུ། དེ་ནས་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་གྱིས་བཀའ་ཡི་དགོངས་འགྲེལ་དུ་རྩོམ་པའི་ངག་འོ་ད་ཆེད་ལས་བཀའ་དང་མཐུན་པའི་བསྟན་བཅོས་ཟེར་ཡ་དང་། བཀའ་དང་བསྟན་བཅོས་འོ་དེ་འདྲའི་རྣམ་པ་གཉིས་ཡོད་པའི་ནང་ནས་དེ་ད་ལྟ་སྐབས་སུ་བབ་པ་ང་ཚོ་དེ་ནས་གང་ཞིག་འཆད་ཉན་གྱི་སྒོ་ནས་ད་ཞུ་བར་བྱེད་པ་དེ་དེ་ནས་བསྟན་བཅོས་ཀྱི་ཁོངས་སུ་གཏོགས་པ་དང་དེ་འདྲ་ཅིག་ཡིན་པ་རེད། དེ་ནས་ད་བསྟན་བཅོས་དེ་ལ་ཡང་དེ་ནས་སྤྱིར་བཏང་ཁ་སང་ད་མདོར་བསྡུས་འདྲ་བོ་ཅིག་ཞུ་བ་རེད་བ། རྩ་བའི་གི་ཆ་ནས་དེ་ནས་བསྟན་བཅོས་ཟེར་ཡོང་དུས་ཁྱབ་ཆེན་པོ་རེད། ནང་པ་སངས་རྒྱས་པའི་གི་བསྟན་བཅོས་གཅིག་པུ་མ་རེད། དེ་ཡིན་དུས་ཕྱི་ལུགས་མུ་སྟེགས་པའི་གི་དེ་ནས་ལྟ་གྲུབ་བསྟན་པའི་གི་གཞུང་བསྟན་བཅོས་དེ་འདྲ་ཡང་ཡོད་པ་རེད། དེ་ནང་བཞིན་ཕྱི་ནང་ཐུན་མོང་གི་དེ་ནས་རིག་གནས་སྟོན་པའི་བསྟན་བཅོས་དེ་འདྲ་ཡང་ཡོད་བསྡད་པ་ཡིན་པ་རེད། དེ་ཡིན་ཙང་དེ་ནས་དོན་མེད་དོན་ལོག་དོན་དང་ལྡན། ངན་གཡོ་རྩེ་བྲལ་འཚེ་བ་སྤོང་། ཐུབ་ཚོད་སྒྲུབ་པ་ལྷུར་ལེན་པ། བསྟན་བཅོས་གྲུབ་བྲལ་གསུམ་དུ་བཤད་ཟེར་ནས་འོ་ད་གསུངས་པ་ལྟ་བུའི་འོ་ད་དེ་འདྲའི་བསྟན་བཅོས་ཡོད་དུས་ཙང་ནས་དེ་ད་ལྟ་ད་སྐབས་སུ་བབ་པ་འདི་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་འོ་དེའི་དེ་ནས་ཅིག་བཀའ་ཡི་དགོངས་འགྲེལ་ད་ཅིག་རྒྱ་གར་འཕགས་པའི་ཡུལ་གྱི་སློབ་དཔོན་ཀླུ་སྒྲུབ་དང་འོ་དེ་བཞིན་དུ་འཕགས་པ་ཐོགས་མེད་ལ་སོགས་པས་འཛམ་གླིང་མཛེས་པར་བྱེད་པའི་གི་དེ་ནས་ཅིག་རྒྱན་དྲུག་མཆོག་གཉིས་ལ་སོགས་པ་དང་དེ་ནང་བཞིན་དུ་དེ་ནས་ཏེ་ལོ་དང་ནཱ་རོ་ལ་སོགས་པའི་དེ་ནས་གྲུབ་པ་ཐོབ་པའི་དཔའ་བོ་དང་རྣལ་འབྱོར་མ་དང་དེ་དག་ཐམས་ཅད་ཀྱི་དེ་ནས་ཐུགས་ཀྱི་ཉིང་ཁུ་ཐམས་ཅད་གཅིག་ཏུ་འདུས་པ། འོ་ད་ང་ཚོས་བསྟན་བཅོས་ཟེར་བཤད་ན་ཡང་འགྲིག་ཡོད་རེད་ལ། འདི་ལ་མན་ངག་ཟེར་བཤད་ན་ཡང་འགྲིག་ཡོད་རེད། དེ་ཡིན་དུས་ཙང་ནས་གང་ལྟར་དམ་ཆོས་དགོངས་པ་གཅིག་པའི་གཞུང་ཟེར་ཡ་ད་དེ་དེ་ནས་ཞུ་བར་བྱེད་པའི་སྐབས་དེ་འདྲ་ཅིག་ཡིན་པ་རེད། ད་དེ་ནས་དམ་ཆོས་དགོངས་གཅིག་གི་གཞུང་འདི་ལ་སྤྱིར་བཏང་དེ་ནས་འཆད་ཡོང་དུས་ཙང་ནས་དེ་ནས་འདི་གསུངས་འདུག་བ། ག་རེ་ཟེར། ད་ལྟ་ང་ཚོའི་བསྟན་རྒྱས་སྨོན་ལམ་གྱི་ནང་ལ། ཚད་མ་བཞི་ལྡན་ཁྱད་འཕགས་གསང་མཛོད་འཛིན་གསུངས་པ་རེད། དེ་ཡིན་དུས་ཙང་ནས་དེ་ནས་དགོངས་གཅིག་གི་གཞུང་འདི་ད་ཚད་མ་བཞི་དང་ལྡན་པའི་དེ་ནས་བསྟན་བཅོས་དེ་འདྲ་ཅིག་ཡིན་ཟེར་ནས་ད་དེ་གསུངས་པ་རེད། ད་ཚད་མ་བཞི་དང་ལྡན་པ་གསུངས་ཡོང་དུས་སྤྱིར་བཏང་དེ་ནས་འཇིག་རྟེན་གསུམ་མགོན་གྱི་ད་གསུང་གང་འདྲའི་འདྲ་ཅིག་ཡིན་ན་ཡང་གཙོ་ཆེ་ཤོས་དེ་དང་པོ་གཞི་བཞག་སའི་གི་ཚད་མ་དང་པོ་དེ་ག་རེ་དགོས་ཀྱི་རེད་ཟེར་ན། སྟོན་པ་བདེ་བར་གཤེགས་པའི་གི་དེ་ནི་བཀའ་མདོ་རྒྱུད་ཀྱི་དེ་ནི་ལུང་ཚད་མ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་ཚད་མ་བཞི་གི་ནང་ནས་དེ་ནི་མདོ་རྒྱུད་ཀྱི་ལུང་ཚད་མ་གསུང་ཡ་དེ་གཅིག་རེད། ད་དེ་འདྲའི་གི་མདོ་རྒྱུད་ཀྱི་ལུང་དེ་ཡང་ལུང་རྒྱ་ཆེ་བ། དེ་ནས་མན་ངག་གྲངས་མང་བ། འོ་ད་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་ཡང་ཅིག་བཀའ་མདོ་རྒྱུད་ཀྱི་གཞུང་དེ་ཚོ་དཔེ་ཁྱབ་ཆེན་པོ་ཅིག་ཡིན་དུས་དེའི་དེ་ནས་ཅིག་དགོངས་པ་འགྲེལ་བར་བྱེད་པའི་གི་དེ་ནས་ཅིག་བླ་མ་བརྒྱུད་པ་གོང་མའི་གི་དེ་ནས་མན་ངག་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་ནས་འདིའི་དམ་ཆོས་དགོངས་པ་གཅིག་པའི་གཞུང་དེ་ལ་བླ་མ་གོང་མའི་གི་དེ་ནས་བརྒྱུད་པའི་མན་ངག་ཚད་མ་ཡང་ཚང་དུ་ཡོད་གསུངས་པ་རེད། དེ་ནས་ཚད་མ་གཉིས་པ་དེ་བླ་མའི་མན་ངག་ཚད་མ་ཟེར་ཡ་དེ་རེད། ད་བླ་མའི་མན་ངག་ཚད་མ་གསུངས་ཡོང་དུས་དེའི་ནང་ལ་དེ་ནས་ཅིག་དཔལ་མགོན་ཕག་མོ་གྲུ་པ་ནས་ཡར་བརྩིས་པའི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཐུག་ཐུག་གི་བར་དུ་དེ་ནས་ཟབ་མོ་ལྟ་བའི་གི་བརྒྱུད་པའི་གི་བླ་མ་རྣམ་པ་དང་དེ་ནང་བཞིན་དུ་དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་དེ་ནས་བརྒྱུད་པའི་བླ་མ་རྣམ་པ། ཉམས་ལེན་བྱིན་རླབས་བརྒྱུད་པའི་གི་དེ་ནས་བླ་མ་རྣམ་པ་དང་དེ་ཡིན་དུས་བརྒྱུད་པ་གསུམ་ཀར་གྱི་དེ་ནས་མཁས་གྲུབ་སྐྱེས་ཆེན་ཐམས་ཅད་ཀྱི་དེ་ནས་མན་ངག་འོ་ད་ཚད་དང་ལྡན་པ་དེ་འདྲ་ཅིག་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་དུས་ཙང་ནས་དམ་ཆོས་དགོངས་གཅིག་འདི་ལ་མན་ངག་གི་དེ་ནས་ཚད་མ་དེ་འདྲ་ཡང་ཚང་དུ་ཡོད་གསུངས་པ་རེད། དེ་ཡིན་དུས་ཚད་མ་གཉིས་པ་དེ་བླ་མའི་མན་ངག་ཚད་མ་ཟེར་ཡ་དེ་རེད། དེ་ནས་དེའི་ཐོག་ལ་ད་ཡང་ཅིག་བཀའ་མདོ་རྒྱུད་ཀྱི་ལུང་དེ་འདྲས་ལ་རྗེས་འཇུག་མཁས་པའི་བསྟན་བཅོས་དང་དེ་ནས་བླ་མ་གོང་མའི་མན་ངག་གི་ཟུར་བརྒྱན་ནས་བཤད་བཞག་པ་ཙམ་གྱིས་དེ་ནས་འགྲིག་མ་རེད་གསུངས་པ། དེ་ཡིན་ཙང་དེ་ནས་འཇིག་རྟེན་གསུམ་མགོན་ཁོང་རང་རང་གི་ཐུགས་ཉམས་སུ་མྱོང་བའི་སྒོ་ནས་གྲུབ་པ་རྣལ་འབྱོར་པ་ཉམས་མྱོང་ཚད་མ་ཟེར་ཡ་དེ་རེད། དེ་ཡིན་དུས་ཚད་མ་གསུམ་པ་དེ་གྲུབ་ད་ལྟ་འདི་ད་གྲུབ་པའི་ཉམས་མྱོང་ཚད་མ་ཟེར་ཡ་དེ་བྱས། དེ་ཡིན་དུས་དེ་ནས་འཇིག་རྟེན་གསུམ་མགོན་གྱི་གསུང་གཅིག་ན་འདི་གསུངས་འདུག་བ། ཟབ་དགུ་ཚོགས་སུ་བཤད་ན་ཡང་། ཉམས་སུ་མ་མྱོང་གཅིག་ཀྱང་མེད། དེ་ཡིན་དུས་འཇིག་རྟེན་གསུམ་མགོན་གྱིས་དེ་ནས་ཅིག་གསུང་ཆོས་ག་འདྲའི་འདྲ་ཅིག་གནང་བ་ཡིན་ན་ཡང་ད་ད་ལྟ་ང་ཚོ་འདི་ དེ་ཆོས་བཤད་ཟེར་ཡོང་དུས་ཙང་ནས་ཁོ་ཅིག་དཔེ་ཆའི་སྒང་གི་དེ་ནས་གཞས་འཁྲབ་པ་ནང་བཞིན་རོ། དེ་ལ་དེ་ནས་དཔེ་ཐོག་བྲོ་རྡུང་ཟེར་རེད། དཔེ་ཆའི་སྒང་ལ་བྲོ་རྡུང་བ་ཟེར་ཡ་དེ་རེད། དེ་ཡིན་ད་དཔེ་ཀློག་འདྲ་རྒྱབ། དེ་ནས་ཅིག་ཤོག་གུ་ཕར་ཚུར་བསྒྱུར་དང་དེ་འདྲས་བྱས་ནས་ཁོ་ཅིག་ཕ་ནས་དེ་འདྲས་གསུངས་འདུག་ཡིན་ནས་དེ་འདྲས་གསུངས་འདུག་ཟེར་ཡ་རོ་ཚུར་རུག་རུག་འགྲོ་གི་ཚོ་བཤད་ཡོད་རེད། དེ་དངོས་གནས་འཇིག་རྟེན་གསུམ་མགོན་གྱིས་གསུངས་ཡོང་དུས་ཙང་ནས། དེ་ནས་རྣལ་འབྱོར་པ་རང་ཉིད་ཀྱི་ཉམས་མྱོང་ཚད་མ་གཅིག་གི་ཐོག་ནས་ཕར་གསུངས་བཞག་གི་ཡོད་རེད། དེ་ཡིན་ཙང་ཟབ་དགུ་ཚོགས་སུ་བཤད་ན་ཡང་ཉམས་སུ་མ་བླངས་གཅིག་ཀྱང་མེད་ཟེར་ཡ་ལ་དེ་འདྲས་ཅིག་རེད། དེ་ཡིན་དུས་ཙང་ནས་དེ་ནས་དམ་ཆོས་དགོངས་པ་གཅིག་པའི་གཞུང་དེ་ལ་འཇིག་རྟེན་གསུམ་མགོན་གྱི་དེ་ནས་ཉམས་མྱོང་ཚད་མ་ཟེར་ཡ་དང་དེའི་སྒོ་ནས་ཚད་མ་གསུམ་ཆགས་རེད། དེ་ནས་ཡང་ད་ལྟ་འདི་གནས་ཚུལ་གང་འདྲ་ཅིག་ཡིན་ན་ཡང་། དེ་ནས་ད་ང་ཚོ་ནམ་རྒྱུན་ཆོས་ལུགས་དང་འཇིག་རྟེན་གྱི་ལུགས་གང་འདྲ་འདྲ་ཅིག་ཡིན་ན་ཡང་། དེའི་ལུགས་དེ་ཕར་རྒྱ་ཁྱབ་ཏུ་འགྲོ་བ་དང་། དེའི་ལུགས་དེ་ཅིག་དངོས་གནས་ཅིག་ཡ་སྤྱི་ཚོགས་ཀྱི་ནང་ནས་དེ་ནས་རྩ་བ་ཚུགས། སྤྱི་ཚོགས་ཀྱི་ནང་ནས་ཡལ་འདབ་རྒྱས། སྤྱི་ཚོགས་ཀྱི་ནང་ནས་འབྲས་བུ་ཅིག་སྨིན་དགོས་ཀྱི་ཡོད་ན། དེ་ནས་ཡང་ཅིག་འཇིག་རྟེན་གྱི་འགྲོ་སྟངས་དང་མཐུན་པའི་ཐོག་ནས། དེ་ནས་རྟེན་འབྲེལ་ལོ་རྒྱུས་ཚད་མ་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་དེ་ནས་འཇིག་རྟེན་གསུམ་མགོན་གྱི་ད་དགོངས་གཅིག་གི་གཞུང་དེ་ལ་ཡང་ཚད་མ་བཞི་གི་ནང་ནས་འོ་ད་རྟེན་ཅིང་འབྲེལ་བར་འབྱུང་བའི་དེ་ནས་ལོ་རྒྱུས་ཚད་མ་དེ་འདྲ་ཡང་ཚང་དུ་ཡོད་གསུངས་པ་རེད། དེ་ཡིན་དུས་དེ་ནས་མདོ་གསུམ་རེ་རེ་ལ་ཡང་རྩ་བའི་གི་ཆ་ནས་རྟེན་འབྲེལ་ལོ་རྒྱུས་ཚད་མ་དེ་ནང་བཞིན་ད་ཅི་གོང་དུ་ཞུས་པའི་གི་དེ་ནས་ཚད་མ་གསུམ་ཆ་ཚང་དེ་ནས་སྦྱར་གྱི་ཡོད་དེ་གི་ཡོད་ས་རེད། དེ་ནས་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཙང་ནས་དགོངས་གཅིག་གི་གཞུང་གི་ཚིག་ཡོངས་རྫོགས་ལ་ང་ཚོ་ཚད་མ་བཞི་ཚང་བ་ཅིག་སྦྱར་དགོས་ན་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། དེ་ཡང་ཕྱོགས་གཞན་དག་ཅིག་བསམ་བློ་བཏང་དུས་ཙང་ནས་དཔེར་ན་ཅིག་ཚད་མ་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་མདོ་གསུམ་རེ་རེ་ལ་ཚད་མ་ཁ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 ་དེ་འདྲ་ཅིག་ཡོད་དགོས་མ་རེད། རྟེན་འབྲེལ་ལོ་རྒྱུས་ཚད་མ་ཡིན་ན་ཡང་མདོ་གསུམ་མང་པོ་ལ་དེ་ནས་རྟེན་འབྲེལ་ལོ་རྒྱུས་ཚད་མ་གཅིག་གིས་དེ་ནས་ས་བཅད་ཆགས་ཐུབ་མཁན་དེ་འདྲ་ཡང་ཡོད་ཆོག་རེད། དེ་ནང་བཞིན་དུ་དེ་ནས་མདོ་རྒྱུད་ཀྱི་ལུང་ཚད་མ་འདྲ་ཅིག་ཡིན་ན་ཡང་ལུང་ཚད་མ་གཅིག་གིས་དམ་ཆོས་དགོངས་གཅིག་གི་མདོ་གསུམ་མང་པོ་ཞིག་ཕར་གསལ་ཐུབ་འགྲོ་བ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ནས་དེ་ནས་ཚད་མ་བཞི་ལྡན་ཟེར་ཡ་ད་དེ་རེད། ད་དེ་འདྲ་བོ་དེ་ནས་ཚད་མ་བཞི་ལྡན་གྱི་ད་བསྟན་བཅོས་དེ་ཉིད་ད་ད་ལན་ང་ཚོ་ཞུ་བར་བྱེད་པའི་སྐབས་ཡིན་དུས་ཙང་ནས་ད་ས་བཅད་ཀྱི་དབང་དུ་བྱས་ཡོང་དུས། གང་ལས་བྱུང་བའི་དེ་ནས་ཅིག་འབྱུང་ཁུངས་ལ་སོགས་པ་བཤད་པ་དེ་ཞུས་ཟིན་པ་རེད། ད་དེ་ལས་བྱུང་བའི་བསྟན་བཅོས་དངོས་དེ་བཤད་པ་རེད། ད་ཁྱེད་རྣམ་པས་ཀྱི་དེབ་དེ་ཤོག་གུ་40་ནང་ནས་མར་གཟིགས་གནང་ན་དེ་ཏག་ཏག་འདུག་ད་དེ་ལ་ཐོག་མར་དེ་ནས་ད་མཚན་དེ་རེད། དམ་ཆོས་དགོངས་པ་གཅིག་པའི་རྩ་ཚིག་རྡོ་རྗེ་350་པའི་བསྡུས་དོན་བཞུགས་སོ་ཟེར་ཡ། ད་སྤྱིར་བཏང་གི་ང་ཚོ་འདི་གཞུང་འདི་ལ་མཚན་གྱི་རྣམ་གྲངས་མང་པོ་རེད། མཚམས་མཚམས་དེ་ནས་ཁྱད་ཆོས་ཡང་གསུང་གི་ཡོད། ད་ལྟ་ཁོ་བོ་གི་ནང་གསུངས་འདུག་ཁྱད་ཆོས་ཡང་འདྲ། ཡང་ན་དགོངས་གཅིག་ཟེར་ན་ཡང་འདྲ། དེ་ནས་ད་ལྟ་འདི་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དྭགས་པོ་བཀའ་བརྒྱུད་ཀྱི་དེ་ནས་གྲུབ་མཐའ་ཆེན་མོ་ཟེར་ནས་མཚན་གསོལ་གནང་བ་དེ་འདྲ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་གི་མཚན། དཔེར་ན་ཅིག་དྭགས་པོ་བཀའ་བརྒྱུད་ཀྱི་གྲུབ་མཐའ་ཆེན་མོ་ཟེར་ཡ་གི་མཚན་དེའི་ཐོག་ནས་ཕར་ཅིག་ང་ཚོ་བསམ་བློ་བཏང་བཞག་པ་ཡིན་ན། དེ་ནས་དམ་པའི་ཆོས་དགོངས་པ་གཅིག་པ་ཟེར་ཡ་འདི། འབྲི་གུང་གི་དེ་ནས་ཅིག་གི་ད་རྗེས་འཇུག་གཅིག་པུ་གཅིག་གི་ཐོས་བསམ་བྱ་སའི་གི་གཞི་གཅིག་དང་། འབྲི་གུང་གི་ལྟ་གྲུབ་ཟེར་ནས་ཁོ་རྒྱ་ཆུང་ཆུང་འདྲ་བོ་ཞིག་བསྟན་བཞག་པ་མ་ཡིན་པར། འདིའི་ནང་ནས་གསུངས་བཞག་པའི་གི་དེ་ནས་ཅིག་ལྟ་བ་གཏན་ལ་འབེབས་ཚུལ། སྒོམ་པ་ཉམས་སུ་ལེན་ཚུལ། དེ་ནས་འབྲས་བུ་ཐོབ་ཚུལ། དེ་ནས་དེ་ནང་བཞིན་ལམ་གྱི་གེགས་སེལ་ཚུལ། ལམ་གྱི་བོགས་འདོན་ཚུལ་ལ་སོགས་པ་དང་དེ་འདྲའི་གི་རིམ་པ་ཡོངས་སུ་རྫོགས་པ་དེ་བཀའ་བརྒྱུད་ཀྱི་དེ་ནས་ཅིག་བསྟན་པ་སྤྱི་ལ་ཁྱབ་བསྡད་པའི་གི་སྒྲོམ་གཞི་འདྲ་བོ་ཅིག་ཆགས་ཡོང་དུས་ཙང་ནས། དེའི་རྒྱུ་མཚན་གྱིས་དེ་ནས་ད་ལྟ་འདི་བསྟན་བཅོས་འདི་གི་མཚན་ལ་དྭགས་པོ་བཀའ་བརྒྱུད་ཀྱི་ད་གྲུབ་མཐའ་ཆེན་མོ་ཟེར་ནས་མཚན་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། དེ་གཅིག་རེད། དེ་ནས་ད་ཡང་དགོངས་གཅིག་ཟེར་ནས་མཚན་ད་ཡོངས་གྲགས་འདྲ་བོ་དེ་འབྲི་གུང་དགོངས་གཅིག་ཟེར་བ་དེ་ནི་ད་དགོངས་གཅིག་ཟེར་ཡ་གི་སྒྲ་བཤད་དེ་ཐོག་སའི་འོག་ནས་དེ་ནས་ས་བཅད་ཀྱི་འགྲོ་སྟངས་འདྲ་བོ་ཅིག་བྱས་ཡོང་དུས་ཙང་ནས་འོག་ནས་ཞུས་ན་བསམ་པ་དེ་འདྲ་ཅིག་ཡིན། དེ་ནས་དེ་མ་ཡིན་པ་ད་ང་ཚོ་འདིའི་གཞུང་འདི་ལ་ཁྱད་ཆོས་ཟེར་ནས་མཚན་ཅིག་བཏགས་ཡོང་གི་ཡོད་རེད། ཁྱད་ཆོས་ཁྱད་པར་གྱི་ཆོས་ཟེར་ཡ། ཁྱད་པར་གྱི་ཆོས་གསུངས་ཡོང་དུས་ཙང་ནས་དེ་ནས་འདིའི་དགོངས་གཅིག་གི་གཞུང་དེ་དེ་ནས། ཡ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་གི་ནང་ནས་ཡང་གཏན་ནས་མ་གསུངས་པ་ཅིག་རྗེས་འཇུག་མཁས་པའི་བསྟན་བཅོས་རྣམས་ཀྱིས་ཡང་རིགས་པའི་སྒོ་ནས་མ་བཀྲལ་བ་ཅིག་གྲུབ་པའི་གི་རྣལ་འབྱོར་ཕོ་མོ་རྣམས་ཀྱིས་ཡང་ཉམས་སུ་མྱོང་བའི་ཐོག་ནས་མ་གྲུབ་པ་ཅིག་འཇིག་རྟེན་གསུམ་མགོན་གྱི་ཚུལ་སྟོན་བཞག་པ་ཅིག་རེད་ཟེར་ནས་ཁྱད་ཆོས་ཀྱི་འགྲེལ་བཤད་དེ་འདྲ་ཅིག་བརྒྱབ་བཞག་པ་ཡིན་ན། དེ་མཐར་ཆེ་བའི་གི་ཁྱད་ཆོས་འགྲེལ་བཤད་བྱེད་སྟངས་ཆགས་འགྲོ་ས་རེད་བསམ་གྱི་ཡོད་རེད། དེ་ཡིན་དུས་དེ་འདྲས་མ་རེད། དེ་འདྲ་ཡིན་ན་དེ་ནི་ང་ཚོ་ཡང་གཞུང་འདི་ཡག་པོ་ཡིན་དང་སྡུག་པོ་ཡིན་སྐོར་ཚོ་ཡང་མི་འཇོག་ཆགས་འགྲོ་རེད། བཅོམ་ལྡན་འདས་ཀྱིས་ཡང་མ་གསུངས། རྗེས་འཇུག་མཁས་པའི་གི་དེ་ནི་ཅིག་བློ་ཐོག་ལ་སོགས་པའི་རིགས་པའི་སྒོ་ནས་ཡང་མ་བཀྲལ། དེ་ནས་ཅིག་གྲུབ་ཆེན་ཏེ་ལོ་པ་ལ་སོགས་པ་དེ་ནི་རྒྱ་གར་འཕགས་པའི་ཡུལ་གྱི་གྲུབ་ཆེན་དང་བཀའ་བརྒྱུད་གོང་མ་རྣམ་པའི་གི་ཉམས་སུ་ཡང་མ་མྱོང་བ་ཅིག་འཇིག་རྟེན་གསུམ་མགོན་གྱིས་བཀྲལ་བཞིན་ཡོད་རེད་ཟེར་ལབ་པ་ཡིན་ན། ཡང་མཚམས་མཚམས་ང་ཚོ་བསྟོད་མ་ཤེས་པ་ཅིག་གིས་བསྟོད་པ་ལས་སྨད་ཤེས་མཁན་ཅིག་གིས་སྨད་མ་ཤེས་པ་ཅིག་གིས་སྨད་ན་དགའ་གི་རེད་ཟེར་ཡ་དེ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ཙང་ནས་ཁྱད་ཆོས་ཟེར་ཡ་དེ་ད་ལྟ་འདི་དེ་རྣམ་པས་ཉམས་སུ་མ་མྱོང་བ་དེ་རྣམ་པས་མ་མཁྱེན་པ་ཅིག་ལ་ཁྱད་ཆོས་ཟེར་གི་ཡོད་མ་རེད། འོ་ན་ཁྱད་ཆོས་ཟེར་ཡ་དེ་ག་འདྲ་ཅིག་གི་ཐོག་ནས་གསུངས་ཡོང་གི་རེད་ཟེར་དུས། ད་ཅི་གོང་དུ་ཞུས་པ་ནང་བཞིན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཚད་མ་དང་། དེ་ནས་ཀླུ་ཐོགས་ལ་སོགས་པའི་སྐྱེས་བུ་མཁས་པ་རྣམས་ཀྱིས་གསུངས་བཞག་པའི་དེ་ནས་མན་ངག་ཚད་མ་ལ་སོགས་པ་དེ་ཚོ་གི་དོན་དག་ལ། དེ་ནས་ཡང་ཅིག་བོད་ཀྱི་ནང་ནས་ཕ་རོལ་ཅིག་ལ་དེ་ནས་གོ་བ་ལེན་སྟངས་མ་འདྲ་བ་མ་འདྲ་བ། འོ་དེ་འདྲའི་མང་པོ་ཅིག་ཆགས་ནས། ལྟ་བའི་ཐོག་ནས་ཡིན་ན་ཡང་འདྲ། སྤྱོད་པའི་ཐོག་ནས་ཡིན་ན་ཡང་འདྲ། སྒོམ་པའི་ཐོག་ནས་ཡིན་ན་ཡང་འདྲ། འབྲས་བུའི་ཐོག་ནས་ཡིན་ན་ཡང་འདྲ། ཤེས་བྱ་བདེན་གཉིས་ཀྱི་རྣམ་གཞག་གི་ཐོག་ནས་ཡིན་ན་ཡང་འདྲ། འོ་ད་དེ་ནང་བཞིན་དུ་བདེན་བཞི་ལ་བླང་དོར་གྱི་སྒོ་ནས་འཇུག་ཚུལ་ཡིན་ན་ཡང་འདྲ། ད་དེ་ཚོའི་ཐོག་ལ་ཡང་ཅིག་གསུང་སྟངས་མ་འདྲ་བ་མ་འདྲ་བ་མང་པོ་ཅིག་བྱུང་ཡོང་དུས་ཙང་ནས། དེ་ནས་བོད་སྤྱི་པའི་གི་འགྲེལ་བཤད་རྒྱག་སྟངས་དང་མི་འདྲ་བ། ཁྱད་པར་གྱི་དེ་ནས་ཅིག་ཐུན་མོང་མ་ཡིན་པའི་གི་འགྲེལ་བཤད་རྒྱག་སྟངས་ཅིག་སངས་རྒྱས་ཀྱི་བཀའ་ཡི་དགོངས་པ་ལེན་ཚུལ་ལ་ཡང་ཐུན་མོང་མ་ཡིན་པའི་ལེན་ཚུལ་ཡོད་བསྡད་པ་ཅིག་དང་། རྗེས་འཇུག་མཁས་པའི་བསྟན་བཅོས་ཀྱི་དོན་ལ་འཇུག་ཡོང་བའི་སྐབས་སུ་ཡང་འཇུག་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་གཞུང་འདི་ལ་ད་ཁྱད་ཆོས་ཟེར་ནས་ད་གསུངས་བཞག་པ་དེ་འདྲ་ཅིག་ཡིན་པ་རེད། འོ་དེ་ཡིན་དུས་ཙང་ནས། དེ་ནས་ད་དེ་ཚོ་དེ་སྤྱིར་བཏང་དགོངས་གཅིག་གི་མཚན་གྱི་རྣམ་གྲངས་ཀྱི་ཐོག་ལ་དེ་འདྲ་ཅིག་རེད། ད་ད་ལྟ་འདི་ནས་ང་ཚོ་འདི་གསུངས་འདུག་བ། དམ་ཆོས་དགོངས་པ་གཅིག་པ་གསུངས་འདུག་ད་དམ་ཆོས་གསུངས་ཡོང་དུས་ཙང་ནས་སྤྱིར་བཏང་ཆོས་ཟེར་དུས་དེ་ནས་དོན་བཅུ་འདྲ་བོ་ཅིག་ལ་འཇུག་གི་ཡོད་པ་ནམ་རྒྱུན། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། གསུང་རབ་ཚད་དང་ངེས་པ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ། འོ་ད་དེ་འདྲ་བྱས་ནས་དོན་རྣམ་པ་10་ཙམ་ཅིག་ལ་འཇུག་ཡོང་བ་གསུངས་ཡོང་དུས་ཙང་ནས། ད་ད་ལྟ་འདི་གཙོ་བོ་དེ་ནས་ད་ལྟ་འདི་གསུང་རབ་དང་། འོ་ད་ལམ་དང་། འོ་ད་འབྲས་བུ་གི་ཆོས་ལ་སོགས་པ་ལ་གོ་དགོས་པ་འདྲ་བོ་ཅིག་རེད་འདུག་ཡོད་རེད། དེ་ནང་ནས་ཡང་ལྷག་པར་དུ་དམ་པའི་ཆོས་ཟེར་ཡོང་དུས་ཙང་ནས། དེ་ནས་ཅིག་གསུང་རབ་དང་ལུང་གི་དེ་ནས་ཆོས་གསུང་རབ་ལ་སོགས་པ་དང་། རྟོགས་པའི་གི་ཆོས་དེ་ནས་བསླབ་པ་གསུམ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ལ་གོ་དགོས་ཡོང་དུས་ཙང་ནས། དེ་འདྲའི་གི་དམ་པའི་ཆོས་ཟེར་ཡ་འདི་དེ་ནས་གཙོ་བོ་གང་འདྲ་ཅིག་གོ་དགོས་རེད་ཟེར་ན། ཐོས་པ་དང་བསམ་པ་གཉིས་ཀྱིས་དཔྱད་ཞིང་། སྒོམ་པ་ཉམས་སུ་ལེན་ཡོང་དུས་ཙང་ནས། དེ་ནས་ཅིག་གང་ཟག་དེ་འདྲ་བོ་ཐོས་བསམ་བྱེད་པ་པོ། དེ་འདྲ་བོ་སྒོམ་རྒྱག་པ་པོ། ཉམས་ལེན་བྱེད་པ་པོ་གང་ཟག་དེའི་རྒྱུད་ཀྱི་སེམས་རྒྱུད་ཀྱི་དེ་ནས་དྲི་མ་ཕར་སེལ་བར་བྱེད་པའི་གི་ཐབས་སུ་གྱུར་པ་ཅིག་ལ་དམ་པའི་ཆོས་ཟེར་ནས་གསུངས་ཡོང་གི་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་ལྟ་འདི་དཔེར་ན། ང་ཚོ་འདི་གསུངས་འདུག་བ། མདོ་གི་ནང་ལ་སྡུག་བསྔལ་དག་ནི་ཐམས་ཅད་དང་། སྒྲིབ་ཀུན་སེལ་བྱེད་དམ་པའི་ཆོས་གསུངས་པ་རེད། སྲིད་པ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་གྱི་རྣམ་གྲངས་ཐམས་ཅད་དང་། དེའི་རྒྱུ་ཉིད་དུ་གྱུར་པའི་ཉོན་མོངས་པ་ལ་སོགས་པ་དེ་དག་ཕར་སེལ་བར་བྱེད་པའི་གི་ཐབས་ལམ་གཅིག་ལ་དེ་ནི་དམ་པའི་ཆོས་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་འདིའི་གཞུང་འདི་ནང་ལ་དེ་ནས་ཅིག་འདི་ལ་ཐོས་བསམ་དང་འདི་ལ་སྒོམ་པའི་སྒོ་ནས་འཇུག་སོང་བ་ཡིན་ན། དེ་ནི་རང་རྒྱུད་ཀྱི་དྲི་མ་དེ་ཚོ་དེ་ཅིག་ཕར་སེལ་བར་བྱེད་པའི་གི་ཐབས་ཁྱད་པར་ཅན་ཅིག་གི་ངོ་བོ་ལ་འཇུག་ཡོང་དུས་ཙང་ནས། དེ་ནི་གཞུང་འདི་ལ་དམ་ཆོས་ཟེར་ན་ད་དེ་འདྲ་བྱས་ནས་མཚན་བཏགས་གནང་བ་ཡིན་ས་རེད། དམ་ཆོས་དགོངས་པ་གཅིག་པའི་དེ་ནི་རྩ་ཚིག་རྡོ་རྗེའི་གསུང་150་པའི་བསྡུས་དོན་བཞུགས་སོ། ད་འདི་153་ཡོད་རེད་བ། སྤྱིར་བཏང་རྩ་ཚིག་དེ་ལ་153་རེད། ད་ཡིན་ན་ཁོ་ཅིག་150འི་ནང་ལ་ཡོད་པ་ཡིན་དུས་ཙང་ནས་350་པ་ཟེར་གསུངས་བཞག་པ་རེད། གྲངས་ཀ་དངོས་གནས་བྱས་ན་130། 150་འདྲ་བོ་ཅིག་རེད། ད་ཡིན་ན་ཡང་153་འདྲ་བོ་ཅིག་རེད། ཡིན་ན་ཡང་དེ་ནི་150་པ་ཟེར་ན་ད་དེ་གསུངས་རེད། ད་དེ་ཡང་དེ་ནི་བསྡུས་དོན་བཞུགས་སོ་གསུངས་འདུག་ད་བསྡུས་དོན་བཞུགས་སོ་གསུངས་ཡོང་དུས་ཙང་ནས་རྩ་བ་འདྲ་བོ་ཅིག་རེད། འདིའི་རྡོ་རྗེའི་གསུང་150་པ་རེ་རེ་གི་དོན་དག་དེ་ཕར་བཀྲལ་བྱས་པ་ཡིན་ན། དེ་ནི་དཔེ་དཔག་ཏུ་མེད་པ་བཀྲལ་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་རེད་དེ། ཡིན་ན་ཡང་དེ་ནི་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་རྡོ་རྗེའི་གསུང་153་གི་དོན་ནི་དོན་དག་ཚང་མ་དེ་ཚུར་བསྡུས་བསྡུས་བྱས་ནས་དེ་ནི་བསྒྲིགས་བཞག་པ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནི་བསྡུས་དོན་ཟེར་ན་ད་མཚན་གསོལ་བཞག་པ་དེ་འདྲ་ཅིག་ཡིན་ས་རེད། འོ་ད་དེ་བྱས། ད་འདི་ནས་མར་ད་ལྟ་འདི་ས་བཅད་ཅིག་བསྒྲིགས་ཡོད་རེད། དེ་ཡིན་དུས་འདིའི་ས་བཅད་འདི། མགོ་གི་མཆོད་བརྗོད་དང་རྩོམ་པར་དམ་བཅའ་ལ་སོགས་པའི་ས་བཅད་དེ་དང་། མཇུག་གི་དེ་ནས་ད་ལྟ་འདི་ད་ཤེས་རབ་འབྱུང་གནས་ཀྱི་མ་གི་དགོངས་གཅིག་གི་གཞུང་ལ་སོགས་པ་ལ་ཐོས་བསམ་གྱི་དགོས་ཚུལ་དང་། དེ་ནས་ཅིག་བརྩམས་པའི་དགེ་བ་བསྔོ་བ་ལ་སོགས་པ་དང་། དེ་འདྲའི་གི་ས་བཅད་དེ་ཚོ་ཚང་མ་དེ་ཡང་འདི་དགོངས་གཅིག་གི་ས་བཅད་ཟེར་དེ་ནང་ལ་མི་འདུག་འདི་ག་ནས་ཚུར་བཏོན་པ་རེད་ཟེར་ན། ཁོ་བོ་ནང་ཚུར་བཏོན་པ་རེད། ཁོ་བོ་གི་ནང་ལ་འདི་མགོ་གི་ས་བཅད་ཚང་མ་དེ་ཁོ་བོ་གི་ནང་ལ་ཡོད་རེད། དེ་ནས་བར་གྱི་ས་བཅད་ཚང་མ་དེ་ཡང་དགོངས་གཅིག་གི་ས་བཅད་ཟེར་ནས་གཞུང་དུ་སྡེ་ཚན་ཅིག་འདུག་བ། དེ་ནང་ལ་ཡོད་པ་རེད། ད་དེ་ཡིན་དུས་དེ་ཚོ་ཆ་ཚང་ཚོ་ཕྱོགས་སྒྲིག་བྱས་ནས་དེ་ནས་བསྒྲིགས་བྱས་པ་དེ་འདྲ་ཅིག་རེད། འོ་དེ་ཡིན་ཙང་ད་འདི་ཐོག་མར་ཁོ་བོ་གི་ནང་གི་དེ་ནས་ས་བཅད་ནང་བཞིན་བྱས་ཡོང་དུས། གཞུང་འདི་ཉིད་དོན་རྣམ་པ་གསུམ་གྱིས་བསྟན་ཏེ། དང་པོ་འཆད་པ་ཀླད་ཀྱི་དོན། བར་དུ་འཆད་པ་གཞུང་གི་དོན། ཐ་མར་འཆད་པ་མཇུག་གི་དོན་དུ་གསུམ་ལས། དང་པོ་ལ་མཆོད་པར་བརྗོད་པ་དང་བྲི་བར་དམ་བཅའ་བ་རྣམ་པ་གཉིས། ད་དང་པོ་མཆོད་བརྗོད་རེད། སྤྱིར་བཏང་མཆོད་བརྗོད་དེ་ལ་ང་ཚོ་ད་ལྟ་འདིའི་རྩ་བ་འདིའི་ཚིག་རིམ་འདིའི་ནང་ལ་མཆོད་བརྗོད་ཀྱི་ཚིགས་བཅད་མི་འདུག་ད་ལྟ་ཡང་ཚིགས་བཅད་དེ་ནང་ལ་སྟོབས་བཅུའི་དབང་ཕྱུག་ཤཱཀྱ་སེང་གེ་ལ་ཕྱག་འཚལ་ལོ་ཟེར་ན། དེ་ནི་སྟོན་པ་བཀའ་དྲིན་ཅན་ལ་མཆོད་པར་བརྗོད་པའི་ཚིག་དེ་འདྲ་ཡང་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡང་དངོས་གནས་བྱས་ན་ཡོད་ན་དེ་ནི་དཔེ་ཡག་པོ་ཡོང་ས་རེད་བ། ཡིན་ན་ད་ད་ལྟ་འདི་ང་ཚོ་ཤིང་པར་གྱི་ནང་ལ་དེ་ནི་འདིའི་རྩ་གཞུང་འདི་གི་མགོ་ལ་དེའི་ཚིག་དེ་མི་འདུག་འོ་དེ་འདྲ་ཡིན་ན་ད་དེ་ནང་བཞིན་བྱས་ན་འགྲིག་པ་རེད། དེ་ལ་ཐོག་མར་དེ་ནི་ན་མོ་རཏྣ་གུ་རུ་ཟེར་དུས་དེ་ནི་བླ་མ་རིན་པོ་ཆེ་ལ་ཕྱག་འཚལ་ལོ་ཟེར་དེ་བྱས། ད་དེ་ནས་དྲི་མེད་འོད་ཟེར་ཐུགས་ཀྱི་དཀྱིལ་འཁོར་དུ། མ་འདྲེས་ཤེས་བྱའི་དངོས་པོ་ཇི་ལྟར་བ། ཐམས་ཅད་གཟིགས་པ་ཀུན་མཁྱེན་ཆོས་ཀྱི་རྗེ། མཉམ་མེད་འབྲི་གུང་རིན་ཆེན་ཕྱག་འཚལ་ལོ་ཟེར་ཡ་དེ་གིས་སྤངས་པ་ཕུན་སུམ་ཚོགས་པ་དང་། རྟོགས་པ་ཕུན་སུམ་ཚོགས་པ་དང་། དེའི་ཤུགས་ནས་གཞན་དོན་ཕུན་སུམ་ཚོགས་པ་དང་། ཕུན་སུམ་ཚོགས་པ་གསུམ་དང་ལྡན་པའི་དེ་ནས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ལ་ཕྱག་འཚལ་བཞག་པ་ཡིན་པ་རེད། དེ་འདྲ་ཡིན་དུས་དྲི་མེད་ཟེར་ཡ་དེ་གིས་སྤངས་པ་ཕུན་སུམ་ཚོགས་པ་བསྟན་ཡོང་གི་ཡོད་རེད། དཔེར་ན་དེ་ནས་མངོན་པ་མཛོད་ཀྱི་ནང་ལ་དབྱིག་གཉེན་གྱིས་གང་ཞིག་ཀུན་ལ་མུན་པ་གཏན་བཅོམ་པ་ཟེར་ནས་གསུངས་པ་ནང་བཞིན་བྱས་ཡོང་དུས། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པ་དེ་དག་བག་ཆགས་དང་བཅས་པ་ཡོངས་སུ་རྫོགས་པ་དེ་ནི་དཔེ་དག་སོང་བ་སྤངས་སོང་བ་ཡིན་པའི་རྒྱུ་མཚན་ལ་དེ་ནི་དྲི་མེད་གསུངས་པ་རེད། དེ་ནས་འོད་ཟེར་ཐུགས་ཀྱི་དཀྱིལ་འཁོར་དུ། མ་འདྲེས་ཤེས་བྱའི་དངོས་པོ་ཇི་ལྟ་བ་ཟེར་ཡ་དེ་གིས་དེ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱི་ཐོག་ནས་བསྟན་པ་རེད། དེ་བཞིན་དུ་ཐམས་ཅད་གཟིགས་པ་ཀུན་མཁྱེན་ཆོས་ཀྱི་རྗེ་ཟེར་ཡ་དེ་གིས་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་ཐོག་ནས་བསྟན་གནང་བ་རེད། དེ་གཉིས་པོ་དེ་ཚུར་བསྡུས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ད་མཁྱེན་པ་ཕུན་སུམ་ཚོགས་པ་ཟེར་ཡ་ད་དེ་བསྟན་རེད། མཁྱེན་པ་ཕུན་སུམ་ཚོགས་པ་ཟེར་དགོས་ན་རྟོགས་པ་ཕུན་སུམ་ཚོགས་པ་ཟེར་དགོས་ན་འོ་ད་དེ་རེད། དེ་ནི་དེ་འདྲ་བོ་ད་སྤངས་པ་ཕུན་སུམ་ཚོགས་པ་དང་རྟོགས་པ་ཕུན་སུམ་ཚོགས་པ་དེ་འདྲ་ཞིག་རྒྱུད་ལ་ལྡན་སོང་བ་ཡིན་དུས་ཙང་ནས། དེ་ནས་སྤངས་པ་ཕུན་སུམ་ཚོགས་པའི་གི་ཐོག་ནས། དེ་ནི་གདུལ་བྱ་རྣམས་འདྲེན་པར་བྱེད་པའི་ཐབས་ཕུན་སུམ་ཚོགས་པ་ཅིག་མཁྱེན་གྱི་ཡོད་རེད། རྟོགས་པ་ཕུན་སུམ་ཚོགས་པ་རྒྱུད་ལ་ལྡན་སོང་བའི་རྒྱུ་མཚན་སྒོ་ནས་གདུལ་བྱ་རྣམས་འདྲེན་པར་འདོད་པའི་སྙིང་རྗེ་ཁྱད་པར་ཅན་ཅིག་ཡང་ཐུགས་ལ་འཁྲུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས། དེ་ནས་དེ་དང་དེ་དག་གཞན་དོན་ཕྲིན་ལས་ཕུན་སུམ་ཚོགས་པ་ཟེར་ཡ་ད་དེ་འདྲ་ཅིག་ཤུགས་ལ་བསྟན་པ་ཡིན་ས་རེད། དེ་ཡིན་ཙང་སྤངས་རྟོགས་ཕུན་སུམ་ཚོགས་པའི་བདག་ཉིད་ཅན་གྱི་མཉམ་མེད་འབྲི་གུང་རིན་ཆེན་ལ་དེ་ནས་ཕྱག་འཚལ་ལོ་ཟེར་ཡ་ད་དེ་གི་དེ་ནས་མཆོད་བརྗོད་བསྟན་པ་རེད། འོ་དེ་འདྲ་ཞིག་ད་འདི་ནས་མར་དེ་ནས་གཉིས་པ་བྲི་བར་དམ་བཅའ་བ། དེ་ལ། ཆོས་ཐུགས་སུ་ཆུད་པའི་ཆེ་བའི་ཡོན་ཏན། ཆོས་ཁྱད་པར་དུ་འཕགས་ཚུལ། ཉིད་ཀྱི་ཁེངས་སྐྱུང་། དམ་བཅའ་བ་དངོས་ཏེ་ད་དེ་འདྲ་བཞི་ཡོད་པར་ཁོ་བོ་ནང་ལ་ད་དེ་ནང་བཞིན་རེད། དེ་འདྲ་ཡིན་དུས་དང་པོ་ཆོས་ཐུགས་སུ་ཆུད་པའི་ཆེ་བའི་ཡོན་ཏན་གསུང་ཡ་དེ་རེད། དེ་ལ་རྒྱལ་བ་མཆོག་གི་ཞལ་ནས་གསུངས་པ་ཡིས། ད་དེ་གསུངས་དུས་འདི་དེ་ནས་ཁོ་བོ་གི་ནང་དང་། དེ་ནས་དགོངས་གཅིག་གི་འགྲེལ་བ་ཁ་ཤས་ཁ་ཤས་ནང་འདི་དམིགས་བསལ་གྱི་ཅིག་མཚམས་མཚམས་ནི་སྟོན་པ་སངས་རྒྱས་ལ་ཡིན་པའི་བཟོ་འདྲ་བོ་ཅིག་མཚམས་མཚམས་འཇིག་རྟེན་གསུམ་མགོན་ལ་ཡིན་པའི་བཟོ་འདྲ་བོ་དེ་འདྲ་ཞིག་འདུག་སྟེ། ད་འདི་གཙོ་བོ་འཇིག་རྟེན་གསུམ་མགོན་ལ་རེད་འདུག་རྒྱལ་བ་མཆོག་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ཞལ་ནས་གསུངས་བཞག་པ་ཡི་ད་ཆོས་དེ་རེད། དེ་འདི་ཐུགས་སུ་ཆུད་པའི་ཆེ་བའི་ཡོན་ཏན་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ཅིག་ཞལ་ད་ལྟ་འདི་གཅིག་དེ་རུ་བ་ཁ་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གསུངས་བཞག་པའི་བཀའ་མདོ་རྒྱུད་ལ་སོགས་པ་ཡོངས་སུ་རྫོགས་པ་དེ་འདྲ་ཅིག་དེ་ནས་ཐུགས་སུ་ཆུད། ཐུགས་སུ་ཆུད་ནས་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་ངོ་བོ་ཉིད་དུ་གྱུར་སོང་མཁན་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ཞལ་ནས་ད་གསུངས་པ་ཡིན་པ་རེད་ཟེར་ན། ད་ཐུགས་སུ་ཆུད་མཁན་གྱི་དེ་ནི་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་ད་ཁྱད་ཆོས་དེ་འདྲ་བཤད་ཡོང་གི་ཡོད་རེད། གང་ཡིན་ག་རེ་བྱས་ན་ཁྱད་ཆོས་བཤད་པ་ཆགས་སོང་ཟེར་ན། འདི་རྒྱལ་བ་ཟེར་ཡ་འདི་དེ་ནི་ཁྱད་ཆོས་ལ་འགྱུར་སོང་བ་རེད། ག་རེ་ཟེར་ན་བདུད་བཞིའི་གཡུལ་ལས་རྒྱལ་སོང་བ་ཟེར་ཡ་འདྲ་དང་། ཡང་ན་ཅིག་སྤངས་རྟོགས་ཕུན་སུམ་ཚོགས་པའི་བདག་ཉིད་ཅན་དུ་དེ་ནི་ཅིག་གྱུར་སོང་བ་ཡིན་དུས་ཙང་ནས་དེ་ནི་རྒྱལ་བ་གྱུར་སོང་བ་རེད། དེ་ཡིན་ཙང་འདི་གི་དེ་ནི་དེ་དང་དེ་ཆོས་ཐུགས་སུ་ཆུད་པའི་ཆེ་བའི་ཡོན་ཏན་ཟེར་ཡ་དེ་བསྟན་པ་རེད། ད་དེ་ནས་དམ་ཆོས་མཁྱེན་པ་ཐུན་མོང་མ་ཡིན་པ་མངོན་དུ་མཛད་པའི་བཞེད་ལུགས་དཔག་མེད་ཅན་ཟེར་ཡ་འདི་གི་ཆོས་ཁྱད་པར་དུ་འཕགས་ཚུལ་བཤད་པ་རེད། ད་དེ་འདྲ་བོ་དེ་ནས་རྒྱལ་བ་མཆོག་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་ཞལ་ནས་གསུངས་བཞག་པའི་གི་ད་དམ་པའི་གི་ཆོས་ཁྱད་པར་དུ་འཕགས་པ་ཐུན་མོང་མ་ཡིན་པ་དེ་ལ་མངོན་དུ་མཛད་པའི་བཞེད་ལུགས་དཔག་མེད་ཅན་གསུངས་འདུག་ད་དེ་གསུངས་དུས་ཙང་ནས་སྔོན་མ་འཇིག་རྟེན་གསུམ་མགོན་ཞལ་བཞུགས་པའི་སྐབས་ལ། དེ་ནས་ད་ཁ་སང་ང་ཚོ་ཅིག་རྣམ་ཐར་གྱི་སྐབས་ལ་རོབ་བསྡུས་རོབ་བསྡུས་ཞུ་བ་ནང་བཞིན་བྱས་ནས། དེ་ནས་འཁོར་འབུམ་ཕྲག་བྱེ་བའི་ཚོགས་པ་ཅན་གསུངས་པ་རེད་བ། དེ་ཡིན་དུས་འཁོར་དཔག་ཏུ་མེད་པ་ཡོད་པ་རེད། དེ་དག་གི་ནང་ནས་ཡང་དེ་ནས་ཅིག་འཁོར་མཁས་པ་ཡོད་རེད། གྲུབ་པ་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེ་ཚོ་གི་འཇིག་རྟེན་གསུམ་མགོན་གྱིས་གསུངས་བཞག་པའི་གི་གསུང་ཆོས་དེ་ཚོ་ཚུར་ཅིག་བཀའ་བསྡུ་བཟོ་ཡོང་དུས་ཙང་ནས། འོ་ད་འཇིག་རྟེན་གསུམ་མགོན་གྱིས་འདི་འདྲས་གསུངས་སོང་། དེ་འདྲས་གསུངས་སོང་ཟེར་ནས་ཅིག་གོ་ལུགས་རྣམ་པ་སྣ་ཚོགས་པའི་སྒོ་ནས་འཇིག་རྟེན་གསུམ་མགོན་གསུང་གང་ཡིན་པ་དེ་ལ་ཡང་དགོངས་པ་འགྲེལ་ཚུལ་འདྲ་མི་འདྲ་མང་པོ་ཅིག་དེ་ནས་བྱུང་བསྡད་པ་ལྟ་བུ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། དེ་ཡིན་དུས་མངོན་དུ་མཛད་པའི་བཞེད་ལུགས་དཔག་མེད་ཅན། ད་ཅིག་གསུང་དང་སློབ་མ་རྣམས་ཀྱི་གོ་ལུགས་ཀྱི་ཐོག་ནས་འཇིག་རྟེན་གསུམ་མགོན་གྱི་དེ་ནི་དགོངས་པ་དེ་ལ་ཅིག་རྗེས་འཇུག་མཁས་པ་རྣམས་ཀྱིས་ད་ཅིག་བཞེད་ཚུལ་འདྲ་མི་འདྲ་མང་པོ་དེ་འདྲ་ཅིག་ཡོད་པ་རེད། འོ་དེ་ཡིན་དུས་དེ་གི་དེ་ནི་ཆོས་ཁྱད་པར་དུ་འཕགས་ཚུལ་དེ་རེད། སྤྱིར་བཏང་དེ་ནི་ད་ལྟ་འདི་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་འདི་གསུངས་འདུག་བ། ག་རེ་ཟེར། བཀའ་ཁྲིད་ཀྱི་ནང་ལ། དེ་ནས་ཁོང་རང་གིས་ད་དགོངས་གཅིག་གི་འགྲེལ་བ་དེ་མར་བསྒྲིགས་གནང་ཡོང་དུས་ཙང་ནས། དེ་ནས་དགོངས་གཅིག་གི་འགྲེལ་ཚུལ་དེ་ད་ལྟ་ང་ཚོས་འདི་ནས་གསུངས་བཞག་པའི་གི་སྤྱན་སྔའི་གི་དགོངས་གཅིག་གི་རྩ་བ་འདི་དང་། འདིའི་འགྲེལ་བ་ཉིད་དུ་གྱུར་པའི་གི་སྤྱན་སྔ་རྡོ་རྗེ་ཤེས་རབ་ཀྱི་འགྲེལ་བ་དེ་ཚོ་ལ་དགག་པ་འདྲ་བོ་བཏང་གནང་ཡོང་འདུག་འདི་ཚོ་དེ་ཡིན་དུས་ཕལ་ཆེར་སྤྱན་སྔ་རྣམ་པའི་གི་འཇིག་རྟེན་གསུམ་གྱི་དགོངས་པ་དེ། ང་ཚོ་ཅིག་དངོས་གནས་དག་པོ་བྱས་ནས་ཀློག་ན་འདི་འདྲ་ཡིན་ས་རེད་གསུང་ཡ་འདྲ་བོ་བྱས་ན། གང་ལྟར་ཅིག་རྩ་བའི་གི་ཚིག་དེ་མང་པོ་བསྒྱུར་གནང་རྒྱུ་ཡོད་རེད། དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་ཁྱད་མཚར་རེད་དེ། ཡང་ཕྱོགས་གཞན་དག་ཅིག་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཁོང་རང་འདི་གསུངས་འདུག་འཇིག་རྟེན་གསུམ་མགོན་གྱི་གསུང་དེ་ལ་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་ཚང་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་གསུང་གི་ཁྱད་ཆོས་དེ་ག་འདྲས་ཅིག་ཡོད་རེད་ཟེར་ན། གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་རེད། གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ། གང་ཡིན་ཟེར་ན་དེ་ནས་སངས་རྒྱས་ཀྱི་གསུང་ཚིག་གཅིག་ལ། ཐེག་པ་གསུམ་གྱི་རིགས་ཅན་གྱི་གང་ཟག་རང་རང་སོ་སོའི་དབང་པོ་དང་མཐུན་པར་གོ་ཡ་ཡོད་པ། གྲུབ་མཐའ་བཞི་པོ་གང་འདྲའི་ཅིག་གིས་རང་རང་གི་ལུགས་དང་མཐུན་པར་ཅིག་བཀྲལ་བཞག་པ་ཡིན་ན་བཀྲལ་ཡ་ཡོད་བསྡད་པ། དེ་ཡིན་དུས་ད་དེ་འདྲའི་ཅིག་ལ་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་ཟེར་ནས་གསུང་གི་ཡོད་རེད། དེ་མ་གཏོགས་གང་ཟག་གཅིག་གིས་ཐག་བཅད་བཞག་པ་དེ་ག་རང་མ་གཏོགས་གོ་རྒྱུ་གཞན་གང་ཡང་མེད་མཁན་འདྲ་བོ་ཅིག་ལ་སངས་རྒྱས་ཀྱི་གསུང་གི་གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ་ཟེར་གི་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ་ལ་དེ་ནས་ཅིག་ང་ཚོ་འདི་ཡོད་པ་འཇིག་རྟེན་གསུམ་མགོན་རྣམ་ཐར་ནང་ལ། རྗེ་ཆེན་པ་ཆེ་མཚན་རིན་པོ་ཆེ། རྗེ་ཆུང་པ་ཆུང་མཚན་རིན་པོ་ཆེ་ཟེར་གྱི་ཡོད་པ། མཚན་ཟེར་ན་ཅི་དང་ངོམས་པའི་དོན་དག་རེད་བ། དེ་ཡིན་དུས་ཅིག་དངོས་གནས་དབང་པོ་རྣོན་པོ་གི་རིགས་ཅན་ལ་དབང་པོ་རྣོན་པོ་ཁོ་རང་ངོམས་ཡག་ཡོད་པའི་གི་ཆོས་གསུང་ཐུབ་མཁན། དབང་པོ་རྟུལ་པོ་ཁོ་རང་དབང་པོ་རྟུལ་པོ་ཁོ་རང་དང་མཐུན་པ་ངོམས་ཡག་ཡོད་པའི་ཆོས་གསུང་ཤེས་མཁན་ཅིག་འཇིག་རྟེན་གསུམ་མགོན་གྱི་དེ་ནི་རྣམ་ཐར་ན་དེ་འདྲ་གསུངས་པ་རེད། ད་དེ་ཡིན་དུས་ཙང་ན་ཡང་མཐོ་ས་ནས་བསམ་བློ་བཏང་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དེ་འདྲ་ཞིག་རེད། སངས་རྒྱས་ཀྱིས་གདུལ་བྱའི་གི་དབང་པོ་རིམ་པ་དང་བག་ལ་ཉལ་བ་ལ་སོགས་པ་དེ་དག་ཐམས་ཅད་མཁྱེན་པའི་ཐོག་ནས་གདུལ་བྱའི་དབང་པོ་དང་མཐུན་པའི་ཆོས་དེ་འདྲ་ཅིག་སྟོན་ཤེས་ཀྱི་ཡོད་རེད། བསྟན་བཞིན་ཡོད་རེད། གསུང་གཅིག་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་གསུངས་པ་ནང་བཞིན་བྱས་ཡོང་དུས་གོ་ཅིག་གསུང་བརྗོད་གཞི་གཅིག་ཡིན་ན་ཡང་དེ་ལ་དེ་ནས་ཅིག་གདུལ་བྱ་འཁོར་དུ་ཡོད་པ་དེ་གི་ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་ཉན་ཐོས་ཀྱི་ལམ་གྱི་འོ་ད་ཅིག་ཉམས་སུ་ལེན་པའི་ཆོས་དུ་གོ། དེ་ནང་བཞིན་དུ་རང་རྒྱལ། དེ་ནང་བཞིན་དུ་བྱང་ཆུབ་སེམས་དཔའ། འོ་ད་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནས་གོ་ཚུལ་འདྲ་མི་འདྲ་ཅིག་གོ་རྒྱུ་ཡོད་པ་དེ་སངས་རྒྱས་ཀྱི་གསུང་གི་ཁྱད་ཆོས་རེད་གསུངས་པ་རེད། གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེ། དེ་ཡིན་ཙང་འཇིག་རྟེན་གསུམ་མགོན་གྱི་གསུང་ལ་ཡང་གསུང་རྣམ་པ་ཐམས་ཅད་པ་ཟེར་ཡ་དེའི་ཁྱད་ཆོས་དེ་ཚང་དགོས་ཡོད་རེད། དེ་འདྲ་ཡིན་ཙང་དེ་ནི་འཇིག་རྟེན་གསུམ་མགོན་གྱི་གསུང་གི་དགོངས་པ་ངོ་མ་དེ་འདི་འདྲ་རེད་ཟེར་ནས་ཁོ་ཅིག་འགྲེལ་ཚུལ་རྣམ་གྲངས་མང་པོ་ཅིག་གི་ཐོག་ནས་བཀྲལ་བཞག་པ་ཡིན་ན་ཡང་དེ་ལ་འགལ་བ་ཟེར་ནས་གང་ཡང་ཡོད་ས་མ་རེད་ཟེར་ནས་ཁོང་རང་གིས་དེ་འདྲ་ཅིག་གསུངས་ཡོད་རེད། དེ་ཡིན་ཙང་ཀརྨ་པའི་གི་དགོངས་གཅིག་བཀའ་ཁྲིད་ཁོ་རང་གི་ནང་ལ་ཡང་ཕལ་ཆེར་ལྟ་སྒོམ་སྤྱོད་པའི་ཚོམས་ཡིན་ཟེར་བ་གཅིག་ལ་འགྲེལ་བ་ཁག་གཉིས་བྲིས་ཡོད་རེད། གཞན་འགྲེལ་བྱས་ནས་དེ་ནས་འགྲེལ་བཤད་རྒྱག་སྟངས་གཅིག་རང་གི་ལུགས་བྱས་ནས་འགྲེལ་བཤད་རྒྱག་སྟངས་གཅིག་ཟེར་ནས་འགྲེལ་བཤད་རྒྱག་སྟངས་མ་འདྲ་བ་ཁག་གཉིས་འགྲེལ་བཤད་བརྒྱབ་ནས། དེ་ནས་ཁོང་རང་གིས་དེ་ད་ཁྱོད་ཀྱིས་འགྲེལ་བ་རྒྱག་སྟངས་ཁག་གཉིས་བརྒྱབ་སོང་། དེ་མི་མཐུན་པ་ག་རེ་རེད་ཟེར་འདུག་ད་དེ་སྐྱོན་ཡོད་མ་རེད་ཟེར། འཇིག་རྟེན་གསུམ་མགོན་གསུང་དེ་གསུང་རྣམ་པ་ཐམས་ཅད་པ་ཟེར་ཆ་རྐྱེན་དེ་ཚང་བསྡད་པ་ཡིན་དུས་ཙང་ནས་ང་ཚོ་གོ་ལུགས་ག་འདྲས་ཅིག་གོ་བའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཡང་འོ་འགྲིག་འགྲོ་གི་རེད་གསུངས་ཡ་དེ་འདྲས་གསུངས་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ད་ལྟ་འདི་མངོན་དུ་མཛད་པའི་བཞེད་ལུགས་དཔག་མེད་ཀྱང་ཟེར་ཡ་དེ་གི་འོ་ད་ཤེས་རབ་འབྱུང་གནས་གཅིག་པུ་གིས་ཐག་བཅད་བཞག་པ་དེ་མ་གཏོགས་གཞན་དག་གིས་གསུངས་བཞག་པ་དེ་ནོར་བསྡད་པ་དེ་འདྲ་ཅིག་རེད་པས་ཟེར་ན་དེ་མ་རེད། དེ་ཡིན་དུས་མངོན་དུ་མཛད་པའི་བཞེད་ལུགས་དཔག་མེད་དེ་འདྲ་ཅིག་ཡོད་རེད་གསུངས་རེད། ད་འདི་ནས་མར་གསུམ་པ་ཉིད་ཀྱི་ཁེངས་སྐྱུང་རེད། ཉིད་ཀྱི་ཁེངས་སྐྱུང་ཟེར་ན་ཤེས་རབ་འབྱུང་གནས་ཀྱི་ཁེངས་པ་སྐྱུང་བ་རེད། རྨོངས་པས་གསུངས་ཡོད་རེད། ད་དཔེར་འཇིག་རྟེན་གསུམ་མགོན་གྱི་གསུང་བསམ་གྱིས་མི་ཁྱབ་པ། ང་ཚོ་འདི་ད་ལྟ་དགོངས་གཅིག་གི་བསྡུས་དོན་ཅིག་ཡོད་རེད། ད་ཕལ་ཆེར་དཀོན་མཆོག་རེད་ན་ཡིན་ན་བསམ་བསམ་རེད། དེ་ནང་ལ་དམིགས་བསལ་གྱི་མཛད་བྱང་དེ་ནང་ལ་མགུར་རེ་ནས་བྲིས་པ་ཡིན་གསུང་ཡ་ཅིག་འདུག་བ། དགོངས་གཅིག་གི་བསྡུས་དོན་ཉི་མའི་འོད་ཟེར་ཟེར་ཡ་ཅིག་ཡོད་རེད། དེ་ནང་དེ་ན་དེ་ནི་འཇིག་རྟེན་གསུམ་མགོན་གྱི་གསུང་ཆོས་དེ་ཕར་སྡེ་ཚན་ལ་བགོ་འགྲོ་དུས་ཙང་ནས། ཟབ་ཆོས་ཀྱི་འཁོར་ལོ་ཟེར་ཡ་འདྲ་བོ། ཞུ་ཆོས་ཀྱི་འཁོར་ལོ་ཟེར་ཡ་འདྲ་བོ། ཚོགས་ཆོས་ཟེར་ཡ་འདྲ་དང་། སྤགས་ཆོས་ཟེར་ཡ་འདྲ་དང་། ད་དེ་འདྲ་བྱས་ནས་ཁོ་ཅིག་ཆོས་སྡེ་ཚན་འདྲ་མི་འདྲ་མང་པོ་ཅིག་དེ་ནས་དབྱེ་རྒྱུ་འདུག་བ། དེ་དབྱེ་ཡོང་དུས་ཙང་ནས་དེ་ནས་ཆོས་བསམ་གྱིས་མི་ཁྱབ་པ་ཅིག་རེད། ཆོས་མཛོད་བསམ་གྱིས་མི་ཁྱབ་པ་ཅིག་རེད། དེ་བཞིན་དུ་དེ་ནས་ཅིག་འོག་གི་དེ་ནས་སྤྱན་སྔ་རྣམ་པ་ལ་སོགས་པ་ཐམས་ཅད་ཀྱིས་ཡང་མཚམས་མཚམས་སྐབས་འགའ་ཞིག་ལ་སེམས་ཚུལ་མ་འདྲ་བ་མ་འདྲ་བ། གོ་ཚུལ་མ་འདྲ་བ་མ་འདྲ་བ། དགོངས་པ་འགྲེལ་ཚུལ་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་ང་རྨོངས་པ་ཅིག་གིས་ད་ཁ་གསལ་ཤེས་ཤེས་འདྲ་བོ་ཅིག་ངས་འདི་ན་བཤད་ཀྱི་ཡིན་ཟེར་ཡ་དེ་རེད། རྨོངས་པས་ཟེར་ད་ཤེས་རབ་འབྱུང་གནས་ཁོང་རང་གིས་ཁེངས་པ་སྐྱུང་བཞག་པ་རེད་མ་གཏོགས་པའི་དངོས་གནས་བྱས་ན་ད་འཇིག་རྟེན་གསུམ་མགོན་གྱི་དགོངས་པ་འགྲེལ་བར་བྱེད་པ་ལ་སྤྱན་སྔ་ཤེས་རབ་འབྱུང་གནས་ལ་ཁྱད་ཆོས་ཆ་ཚང་ཚང་དུ་ཡོད་གསུངས་ཡོད་རེད། དེ་བྱས་ན་ཁོ་བོ་ནང་ཅིག་གཟིགས་ཤོག་དང་། ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་འདི་ཁོ་བོ་གི་རྩིས་འགོ་ཡན་ལག་ལྔ་བཤད་ཡོང་བའི་སྐབས་སུ། དེ་ནི་གཞུང་དེ་ཚུར་ད་ཅིག་ཕྱོགས་སྒྲིག་གནང་མཁན་ཟེར་ན་འདྲ། མཛད་པ་པོ་སྤྱན་སྔ་འབྲི་གུང་གླིང་པ་དེ་བསྟན་བཅོས་མཛད་པ་པོ་གི་མཚན་ཉིད་ཚང་ཡོད་པས་ཟེར་དུས་མཚན་ཉིད་ཚང་ཡོད། ག་རེ་ཟེར་ན་ཡི་དམ་ལྷ་གི་ཞལ་གཟིགས་ཐོབ་པ། དཔལ་མགོན་བླ་མའི་རྗེས་སུ་གནང་བ། དེ་ནས་ཅིག་རིག་པའི་གནས་ཐམས་ཅད་ལ་མཁས་པ། འོ་དེ་འདྲ་ཡིན་གསུངས་འདུག་འོ་དེ་ཡིན་དུས་ཙང་ནས། དེ་ནས་འཇིག་རྟེན་གསུམ་མགོན་གྱི་ཆོས་མཛོད་ཐམས་ཅད་ཀྱི་བདག་པོ་ཉིད་དུ་གྱུར་བསྡད་པ་དེ་འདྲ་ཅིག་རེད། དེ་ནས་ཅིག་ཡར་ཡར་དེ་ཡིན་དུས་ཙང་ནས་སྔོན་དེ་ནས་རྒྱ་གར་འཕགས་པའི་ཡུལ་འདྲ་བོ་ཅིག་ན་སློབ་དཔོན་ཟླ་བ་གྲགས་པ་གི་རྣམ་འཕྲུལ་ཡིན་པ་དེ་འདྲ་ཡང་གསུངས་ཡོད་རེད། དེ་ཡིན་དུས། དེ་ནས་ མི་མཁྱེན་པ་དང་འཇིག་རྟེན་གསུམ་མགོན་གྱི་དེ་ནས་ཅིག་དགོངས་པ་ལ་ལོག་པར་རྟོག་སོང་བ་དེ་འདྲ་གང་ཡང་མ་རེད་དེ། ཡིན་ན་ཡང་ད་ཅིག་ང་རྒྱལ་ཞི་བར་བྱ་བའི་ཆེད་དང་། དེ་ནས་ཡང་ཅིག་ཁེངས་པ་སྐྱུང་བར་བྱ་བའི་ཆེད་དུ་དེ་ནས་རྨོངས་པས་ཟེར་ནས་ད་གསུངས་བཞག་པ་དེ་འདྲ་ཅིག་རེད། དེ་ཉིད་ཀྱིས་ཁེངས་སྐྱུང་ཟེར་ཡ་དེ་དེ་གིས་བསྟན་པ་རེད། དེ་ནས་བཞི་པ་དམ་བཅའ་བ་རེད། དྲན་པ་ཅུང་ཟད་ཙམ་ཞིག་བྲིས་གསུངས་པ་རེད། ད་སྤྱིར་བཏང་ཁ་སང་ཞུས་པ་ནང་བཞིན་སྤྱན་སྔ་ཤེས་རབ་འབྱུང་གནས་ཀྱིས་འཇིག་རྟེན་གསུམ་མགོན་མི་ལོ་11་ལྷག་ཙམ་ཕལ་ཆེར་བསྟེན་གནང་ཡོད་པ་རེད། དེ་ཡིན་དུས་ཙང་ནས་དེ་ནས་དེའི་སྐབས་སུ་ཡང་ཅིག་སྐབས་དེ་དུས་ཀྱི་དུས་སྐབས་འདྲ་བོ་ཅིག་ཡིན་ན་ད་ད་ལྟ་ནང་བཞིན་ཕལ་ཆེར་ཡིན་ས་མ་རེད་བ། གཟའ་ཉི་མའི་གི་གུང་སེང་རེད་ཟེར་ཡ་འདྲ་བོ་དང་། ད་དེ་ནང་བཞིན་ང་ཚོ་འདི་གསུམ་བཅུའི་དུས་དྲན་རེད་ཟེར་ཡ་འདྲ་བོ་དང་། འཁྲུངས་སྐར་རེད་ཟེར་ཡ་འདྲ་བོ་དེ་འདྲའི་གུང་སེང་བྱ་ཡོད་ས་མ་རེད། གང་ལྟར་ཕལ་ཆེར་དབྱར་དགུན་ཐམས་ཅད་ལ་སྒྲུབ་པ་ཉམས་ལེན་གནང་བའི་སྐབས་སུ་ད་ཅིག་མཚམས་ལ་བཞུགས་པའི་སྐབས་སུ་མཚམས་ལ་བཞུགས་ཡོད་ཀྱི་རེད་མ་གཏོགས་པའི་གཞན་དག་ཅིག་ཆོས་གསུང་བླ་མའི་གི་ཆོས་གསུང་ཀྱང་གུང་སེང་ག་དུས་ཐུག་གི་ཡོད་མེད་ཅག་ཟེར་གི་ཡོད་ས་མ་རེད། སློབ་མའི་གི་ཡང་ཆོས་ཉན་ཀྱང་ད་དེ་རིང་གུང་སེང་རེད་ང་ཚོ་འཛིན་གྲྭ་འགྲོ་གི་མ་རེད་ཟེར་བསམ་བློ་དེ་ཡང་བཅའ་ཡོད་ས་མ་རེད། དེ་ཡིན་དུས་ད་དེ་འདྲའི་བྱས་ནས་ཕལ་ཆེར་མི་ལོ་11་ལྷག་ཙམ་གྱི་རིང་ལ་འཇིག་རྟེན་གསུམ་མགོན་གྱི་གསུང་ཆོས་ཡོངས་སུ་རྫོགས་པ་དེ་འདྲ་ཅིག་གསན་བསྡད་པ་དེ་འདྲ་ཅིག་རེད། དེ་ནས་ཁོང་གིས་གསན་པ་ཆ་ཚང་དེ་འདིའི་དགོངས་གཅིག་ནང་ལ་མར་བྲི་དགོས་ན་ད་ཕལ་ཆེར་དཀའ་ལས་ཁག་པོ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ཅིག་གནད་འགག་ཆེ་བ་ཆེ་བ་འདི་ཚོ་ཡིན་ས་རེད་བསམ་པ་དེ་འདྲའི་ཁོང་གི་ཐུགས་ལ་ཤར་བ་ཁོང་གི་དྲན་པ་ད་དེ་ཚོ་བྲིས་ཏེ་དེ་འདི་ནས་མར་ཡི་གེ་ནང་བཀོད་བཞག་ཡིན་ཟེར་ནས་ད་དེ་འདྲ་གསུངས་ཡོད་ས་རེད། ད་ང་ཚོ་འབྲུ་གནས་སྟངས་འགྲོ། ད་ང་ཚོ་ཚིག་འབྲུ་རྒྱག་པ་རེད་བ། དེ་ཡིན་དུས་ཚིག་འབྲུ་རྒྱག་སྟངས་དེ་འདྲ་འགྲོ་བཞིན་འགྲོ་དགོས་མིན་འགྲོ། དྲན་པ་ཅུང་ཟད་ཙམ་ཞིག་བྲིས། ད་དེ་རེད། ད་གཉིས་པ་བར་དུ་འཆད་པ་གཞུང་གི་དོན་ལ་གསུམ། མདོར་བསྟན་ཏེ་ལུས་རྣམ་པར་གཞག་པའི་ཁོག་འབུབས་པ་གདུགས་ཇི་ལྟ་བུའི་ཚུལ་དུ་བསྟན་པ་དང་གཅིག། བྱེ་བྲག་སོ་སོར་ཕྱེ་ནས་ཡན་ལག་རྒྱས་པར་བཤད་པ་གདུགས་རྩིབས་ཀྱི་ཚུལ་དུ་བསྟན་པ་དང་གཉིས། དོན་བསྡུས་པའི་ཆིངས་གནད་ཀྱི་གདམས་ངག་ཉམས་ལེན་འབྲས་བུ་དང་བཅས་པ་ཤམ་བུའི་ཚུལ་དུ་བསྟན་པ་དང་གསུམ། ངས་སྔོན་མ་ཤམ་བུ་ལབ་དུས་རྒྱ་སྐད་ཡིན་ཟེར་སོང་སྟེ། ཤམ་བུ་ལབ་ཡ་དེ་བོད་ཀྱི་སྐད་ཡིན་ཟེར་བ་འདི། ཧོ་ཡ། ད་དེ་ཡིན་དུས་གང་ལྟར་ས་བཅད་དེ་ལ་འདི་དགོངས་གཅིག་དེ་མར་སོང་ཡོང་དུས་ཙང་ནས་ཉི་གདུགས་གཅིག་ལ་དཔེ་བཞག་ནས་ས་བཅད་བསྒྲིགས་གནང་བཞག་པ་རེད་ད། ཉི་གདུགས་གཅིག་ལ་དཔེ་བཞག་ཡོང་དུས་ཙང་ནས་ཁོག་འབུབས་ཟེར་ཡ་དེ་ང་ཚོ་སྤྱིར་བཏང་ནམ་རྒྱུན་གཞུང་གཞན་དག་གི་སྐབས་འདྲ་ཅིག་ཡིན་ན་བསྡུས་དོན་ལུས་རྣམ་པར་གཞག་པ་ཟེར་ཡ་དེ་རེད། བསྡུས་དོན་ལུས་རྣམ་པར་གཞག་པ་དེ་ཉི་གདུགས་ནང་བཞིན་རེད། ཉི་གདུགས་སྤྱི་ཡོངས་ཀྱི་ཉི་གདུགས་ཀྱི་སྒྲོམ་གཞི་ནང་བཞིན། དེ་བྱས་ནས་ཁོག་འབུབས་པ་གདུགས་ཇི་ལྟ་བུའི་ཚུལ་གྱི་སྒོ་ནས་བསྟན་པ་ཟེར་ཡ་དེ་གཅིག་རེད། ད་འདི་ས་བཅད་འདི་ད་ལྟ་འདི་ཕ་གི་ནང་ལ་ཡོད་རེད་གོ། ང་ཚོ་ཁོག་འབུབས་ནང་ལ་ཡོད་པ་ནང་བཞིན་བྱས་ན་ཚུར་བྲིས་རེད། ཁོག་འབུབས་ནང་ལ་ཡོད་རེད། ད་ངས་འདི་ཚུར་དེ་ནས་ཚུར་ལེན་བྱས་ཡིན། གདུགས་ཇི་ལྟ་བུའི་ཚུལ་གྱི་སྒོ་ནས་བསྟན་པ། ད་དེ་ནས་དེའི་འོག་ནས་མར་ཡན་ལག་བྱེ་བྲག་སོ་སོ་ཕྱེ་ཡོང་དུས་ཙང་ནས་ཉི་གདུགས་ཀྱི་རྩིབས་མ་རེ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 ་ནང་བཞིན་བྱས་ནས་བསྟན་པ། ད་ཡོད་རེད། ཚོམས་ཀྱི་དབང་དུ་བྱས་པ་ཡིན་ན་ཆོས་འཁོར་གྱི་ཚོམས། རྟེན་འབྲེལ་གྱི་ཚོམས། འོ་དེ་ནང་བཞིན་དེ་ནས་འདུལ་བ། སོ་ཐར། བྱང་སེམས། གསང་སྔགས། ལྟ་སྒོམ་སྤྱོད་པ། འབྲས་བུ་ཟེར་ན་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་གདུགས་ཀྱི་དེ་ནས་རྩིབས་ནང་བཞིན་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ནས་དེ་བཞིན་དུ་གསུམ་པ་དེ་དོན་བསྡུས་པའི་ཆིངས་གནད་ཀྱི་གདམས་ངག་ཉམས་ལེན་འབྲས་བུ་དང་བཅས་པ་ཤམ་བུའི་ཚུལ་དུ་བསྟན་པ་ཟེར་ཡ། ད་ཤམ་བུ་ཟེར་དུས་ང་ཚོ་ཉི་གདུགས་ཅིག་ཡོད་པ་ཡིན་ན། ད་ཉི་གདུགས་ཁོ་རང་ནང་པིག་དེ་ནང་ཅི་ན་ཡག་པོ་ཡོད་རེད། དེ་ཡིན་ན་ཉི་གདུགས་ཀྱི་མཐའ་སོ་དེ་ནས་མར་ཏོག་ཙམ་ཤམ་བུ་འདྲ་བོ་དེ་འདྲ་ཡོད་ན་ཉི་གདུགས་དེ་སྙིང་རྗེ་པོ་ཆགས་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་དེ་ནས་ཞལ་གདམས། ད་འདི་ངའི་ས་བཅད་དེ་མ་ཡིག་འོག་གི་ཞལ་གདམས་ཀྱི་ཚོམས་དེ་བརྒྱད་པའོ་ཟེར་ཞལ་གདམས་ཀྱི་ཚོམས་ཅིག་རེད། དེ་སྒང་དེ་ནས་འདི་ས་བཅད་དེ་སྦྱར་བྱས་ཡིན་ལ། དེ་འགྲིག་གི་ཡོད་མེད་ནི་ཁྱེད་རྣམ་པས་གཟིགས་རོགས་གནང་། ག་ཟེར་ན་འདི་ཐ་ན་སྦྱར་དགོས་རེད་ཟེར་ཡ་ཅིག་དམིགས་བསལ་ཞེ་དྲག་མི་འདུག་ཕ་གི་ཁོག་ནང་། ཡིན་ན་ཡང་ད་འདི་རྩ་བ་ཁོ་རང་མར་སྦྱར་འདུག་ཙང་ནས་མ་ཡིག་མཇུག་དེ་ན་དེ་ནས་ཞལ་གདམས་ཀྱི་ཚོམས་ཟེར་ཚོམས་བརྒྱད་པ་ཅིག་ཡོད་རེད། ཚིག་ཉུང་ཉུང་ཅིག་དེ་མགོ་དེ་ན་སྦྱར་བཞིན་ཡོད་རེད། ད་དེ་འགྲིག་གི་ཡོད་མེད་དེ་གཟིགས་རོགས། དེ་ནས་གལ་སྲིད་ནོར་འདུག་བསམ་ན་ནི་ང་ལ་བཀའ་བཀྱོན་མ་གནང་བ་བྱས་ནས་ཕར་འཇུ་འཇུ་བཏང་ཡིན་ན་འགྲིག་གི་ཡོད་རེད་དེ། འོ་དེ་འདྲ་བྱས་བསྟན་པ་དང་གསུམ་ལས། ད་དང་པོ་ང་ཚོས་མདོར་བསྟན་ཏེ་ལུས་རྣམ་པར་གཞག་པའི་ཁོག་འབུབས་པ་གདུགས་ཇི་ལྟ་བུའི་ཚུལ་དུ་བསྟན་པ་ཟེར་ཡ་དེ་རེད། ད་འདི་ལ་ང་ཚོ་བསམ་བློ་གཉིས་བཏང་དགོས་འདུག་གདུགས་ཇི་ལྟ་བུའི་ཚུལ་གྱི་སྒོ་ནས་བསྟན་པ་ཁོག་འབུབས་དེ་ལ། ཁོག་འབུབས་པ་དེ་ལ་སྤྱི་ཡི་ཐོག་ནས་སྤྱི་སྒྲོམ་གྱི་ཁོག་འབུབས་ཡ་གཅིག་དང་། དམིགས་བསལ་གྱི་བསྟན་བཅོས་དམ་ཆོས་དགོངས་པ་གཅིག་པའི་གཞུང་འདིའི་ནང་ནས་རྡོ་རྗེའི་གསུང་ཚིག་གཅིག་གི་ཁོག་འབུབས་པ། རྩ་གཞུང་ཁོ་རང་གི་ཁོག་འབུབས་གཅིག་དང་། དེ་ནས་སྤྱི་ཡོངས་ཀྱི་སྒྲོམ་གཞིའི་ཁོག་འབུབས་དེ་འདྲ་གཉིས་བསམ་བློ་བཏང་དགོས་ས་རེད། ད་དེ་ཁྱེད་རྣམ་པ་འདི་འདྲ་བྱས་ནས་ལྷན་ཐབས་ཀྱི་དཔེ་ཆ་དེ་ཚུར་བསྣམས། དེ་ནས་འདིའི་རྩ་གཞུང་གི་འགྲོ་སྟངས་འདྲ་བོ་གཉིས་བྱས་ནས་འདི་འདྲའི་ཚུལ་གཅིག་གོང་གཅིག་བསྒྲིགས་ནས་བསམ་བློ་ཅིག་བཏང་། ད་ཕལ་ཆེར་ཁོག་འབུབས་དེ་ལ་སྤྱི་ཡོངས་ཀྱི་ཆ་ནས་ཁོག་འབུབས་ཡག་གི་ཁོག་འབུབས་གཅིག་དང་། དེ་ནས་རྩ་བ་ཁོ་རང་གི་རྩ་གཞུང་ལ་སྦྱར་ནས་ཁོག་འབུབས་ཟེར་ན་ད་དེ་ནས་གཉིས་འགྲོ་དགོས་ས་རེད། འོ་ཡ། དེ་གཅིག་རེད། ད་དེ་ནས་སྤྱི་ཡོངས་ཀྱི་ཆ་ནས་ཁོག་འབུབས་ཟེར་རྒྱག་ཡོང་དུས་ཙང་ནས་ང་ཚོ་ད་ལྟ་འདི་ད་ལྟ་ཁོག་འབུབས་ཆེན་མོ་ནང་ལ་ས་བཅད་བརྒྱད་ཀྱི་སྒོ་ནས་མར་བསྟན་ཡོང་གི་འདུག་བ། ད་ས་བཅད་བརྒྱད་པོ་ང་ཚོ་ཆ་ཚང་ཅང་འགྲོ་དགོས་ས་མ་རེད། དེ་ནས་གནད་འགག་ཆེ་ཡ་ཆེ་ཁ་ཤས་ཅིག་མར་ཞུས་པ་ཡིན་ན། དཔེར་ན་སྤྱིའི་སྒོ་ནས་ཁོག་འབུབས་ཡོང་དུས་ཙང་ནས་དེ་ནས་དབྱེ་བསྡུ་བྱས་ནས་ལྷན་ཐབས་འདེབས་ཚུལ། ལྷན་ཐབས་འདེབས་ཚུལ་ཟེར་ཡོང་དུས་ཙང་ནས་ང་ཚོ་འདི་ཁ་སང་ཅི་ལྟར་ངས་རོབ་ཙམ་ཅིག་ཞུས་ཡིན་པ། དགོངས་གཅིག་གི་རྩ་གཞུང་ཁོ་རང་ལ་ རྡོ་རྗེའི་གསུང་ཚིག་ད་153་རེ་ཅིག་ཡོད་རེད། དེའི་ནང་ནས་དཔེར་ན་ཚོམས་དང་པོ་འདྲ་བོ་ཅིག་ལ་རྡོར་གསུང་30་ཡོད་རེད། ད་དེ་ནས་མར་ཚོམས་གཉིས་པ་ལ་15། ད་དེ་འདྲ་དེ་འདྲ་བྱས་ནས་ཕར་ཚུར་ཁྱོན་བསྡོམས་ཀྱི་རྡོར་གསུང་153་ཡོད་པ་རེད། དེའི་མཇུག་དེ་ན་ལྷན་ཐབས་དེ་ལ་རྡོར་གསུང་47་ཡོད་རེད་བ། ལྷན་ཐབས་དེ་ལ་རྡོར་གསུང་47་ཡོད་རེད། དེ་ཡིན་དུས་ཙང་ནས་དེའི་ལྷན་ཐབས་དེ་ཚོ་དེ་ད་ང་ཚོ་ཡར་ཚོམས་བདུན་པོ་དེ་ལ་ཡར་ལྷན་པོ་བརྒྱབ་དགོས་རེད། ལྷན་ཐབས་ཟེར་ཡ་དེ་ལྷན་པོ་བརྒྱབ་པ་རེད། རྩ་ཚིག་གི་ཁ་སྐོང་རེད། རྩ་ཚིག་གི་ཁ་སྐོང་ཡོང་དུས་ཙང་ནས་དཔེར་ན་ཚོམས་དང་པོ་གཅིག་པུ་ལ་མ་གི་ལྷན་ཐབས་ནང་ནས་རྩ་ཚིག་16་ཡར་འཁྱེར་དགོས་རེད། རྩ་ཚིག་16་དེ་དགོངས་གཅིག་གི་ཚོམས་དང་པོ། ད་ལྟ་ང་ཚོ་ཚོམས་དང་པོ་ཟེར་ཡོང་དུས་ཙང་ནས་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་དང་པོ་སྒྲིག་པའི་དབང་དུ་བྱས་ནས་འགྲོ་ཡོང་དུས་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་ལ་ལྷན་ཐབས་ནང་གི་དེ་ནས་ཁ་སྐོང་གི་རྩ་ཚིག་དེ་འདྲའི་རྩ་ཚིག་16་ཡོད་རེད། རེད་བ། དེ་བྱེད་དུས་དེ་ཁ་སང་ཅི་དང་ཞུས་ཡོད་པ་དགོངས་གཅིག་གི་འགྲེལ་བའི་ནང་ནས་ད་ལྟ་འདི་ང་ཚོ་མཁས་དབང་ནོར་བཟང་དང་དེ་ནས་ཆོས་རྗེ་རྟོགས་ལྡན་རིན་པོ་ཆེ་རྣམ་པ་གཉིས་ཀྱིས་མཛད་བཞག་པའི་དེའི་འགྲེལ་བ་དེ་ནང་ལ་སྤྱིར་བཏང་ཁོ་ལྷན་ཐབས་དེ་ཡར་རྒྱག་གི་རྒྱག་མར་འགྲོ་གནང་གི་འདུག་བ། དེ་ནས་ཡང་ཅིག་ད་དུང་དེ་ཚོ་གི་ཁུངས་གཏུགས་ས་ངོ་མ་དེ་ཁོ་བོ་ཁོ་རང་ནང་ལ་ཡོད་རེད། ཁོ་བོ་ཁོ་རང་ནང་ལ་ཏག་ཏག་གསུངས་ཡོད་རེད། དཔེར་ན་ཆོས་ཀུན་གཞི་བསམ་ཕབ་ཀྱི་གནས་ལུགས་བསྟན་ཟེར་ཡ་དེ་ལ་དེ་ནས་མ་གི་འོག་གི་ལྷན་ཐབས་ནང་ནས་དེ་ནས། རྡོ་རྗེ་གསུང་ག་ཚད་ཡར་སྦྱར་དགོས་ཀྱི་ཡོད་མེད་ཟེར་ཡང་འགྲོ། རྡོ་རྗེ་གསུང་གཉིས་སུ་སྦྱར་དགོས་ཀྱི། ད་དེ་འདྲ་དེ་འདྲ་བྱས་ནས་རྡོར་གསུང་རེ་རེ་ལ་ལྷན་ཐབས་ཡོད་པའི་གི་རྡོར་གསུང་ག་རེ་ག་རེ་ཡོད། ལྷན་ཐབས་མེད་པའི་རྡོར་གསུང་ག་རེ་ག་རེ་ཡོད། ཚང་མ་ཞིབ་ཕྲ་བྱས་ནས་གཟིགས་མཁན་ཅིག་ཡིན་ན་ཁོ་བོ་ཁོ་རང་ནང་མར་གསལ་བོ་བྱས་ནས་ཡོད་རེད། དེ་ཡིན་དུས་དེ་ནས་ཚོམས་དང་པོ་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་ལ་ཁོ་རང་ལ་རྡོར་གསུང་30་ཐམ་པ་བྱས། དེའི་སྒང་དེ་ན་ཁོ་བོ་གི་ནང་ནས་རྡོར་གསུང་16་ཡར་འཁྱེར་ཡོང་དུས་ཙམ་ན་ཁྱོན་བསྡོམས་ཀྱི་དེ་ནས་རྡོར་གསུང་46་འདྲ་བོ་ཆགས་ཡོང་གི་ཡོད་རེད་བ། ད་དེ་འདྲ་དེ་འདྲ་བྱས་ན་དེ་ནས་ང་ཚོ་ད་སང་ཉིན་མུ་མཐུད་ནས་མར་རྒྱག་གི་རྒྱག་གི་འགྲོ་ཡ་དེ་འདྲ་ཅིག་བྱེད་རེད་བ། ད་དེ་གིས་ང་ཚོ་དབྱེ་བསྡུ་ལྷན་ཐབས་ཀྱི་འདེབས་ཚུལ་ཟེར་ཡ་དེ་བསམ་བློ་ཅིག་བཏང་དགོས། སྤྱི་ཡོངས་བྱས་ན་ཁོ་བོ་ནང་ལ། ད་དེ་ནས་དེའི་འོག་དེ་ན་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། གྲུབ་མཐའ་ཡིན་མིན་གྱི་འགལ་སྤོང་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་གསུང་དུས་ཙང་ནས་དེ་ནས་སྤྱིར་བཏང་བཀའ་བརྒྱུད་ཀྱི་བླ་མ་དམ་པ་གོང་མ་དེ་ཚོ་དེ་མང་ཆེ་བ་དེ་ག་རེ་རེད་ཡོད་རེད་ཟེར་ན། དེ་ནས་རྟོགས་པ་རྒྱུད་ལ་འཁྲུངས་ཤིང་ལྟ་བ་ཁས་མི་ལེན་པ་ཟེར་ཡ་ཅིག་ཡོད་བ། འདི་དབུ་མ་འཇུག་པའི་གི་དལ་འབྱོར་གྲུབ་ཞེན་གྱི་མགོ་དེ་ན། དེ་ནས་དབུ་མ་པ་དེ་ལ་ཕར་དབྱེ་བ་ཕྱེ་ཡོང་དུས་ཙང་ནས་བཞི་ཡོད་བ། རྟོགས་པ་རྒྱུད་ལ་སྐྱེས་ཤིང་ལྟ་བ་ཁས་མི་ལེན་པ། དེ་ནས་རྟོགས་པ་ཡང་རྒྱུད་ལ་སྐྱེས་ལྟ་བ་ཡང་ཁས་ལེན་མཁན། དེ་ནས་གཉིས་ཀ་མ་ཡིན་པ། དེ་ནས་ཡང་ལྟ་བ་ཁས་ལེན་ཞིང་རྟོགས་པ་རྒྱུད་ལ་མ་སྐྱེས་པ་ཟེར་ཡ་ཡོད་བ། དེ་དུས་བཀའ་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་མང་ཆེ་བ་དེ་ག་རེ་འདོད་ཟེར་ན། རྟོགས་པ་རྒྱུད་ལ་འཁྲུངས། དེ་ནས་ཅིག་ལྟ་བ་ངའི་གྲུབ་མཐའ་འདི་ཡིན་ཟེར་ཡ་འདྲ་བོ་དང་། ང་ཚོ་ལྟ་བ་འདི་ཡིན་ཟེར་ནས་ཁ་ནས་མར་དེ་ནས་ཅིག་ཁས་ལེན་དེ་འདྲ་གནང་ནས་བཞུགས་བསྡད་པ་དེ་འདྲའི་མ་ཡིན་པ་དེ་འདྲའི་མང་པོ་ཡོད་རེད། དེ་ཡིན་དུས་ཙང་ནས་འཇིག་རྟེན་གསུམ་མགོན་གྱི་གསུང་ཁ་ཤས་ཀྱི་ནང་ལ་སློབ་མ་དེ་ཚོ་གིས་ཡར་དྲིས་ཡོང་དུས་ཙང་ནས་ཁྱེད་ལ་གྲུབ་མཐའ་ཡོད་པས་ཟེར། ང་ལ་གྲུབ་མཐའ་མེད་གསུངས་བཞག་པ་དེ་འདྲ་ཡང་ཡོད་རེད། ང་ལ་ལྟ་བ་མེད་གསུངས་བཞག་པ་དེ་འདྲ་ཡང་ཡོད་རེད། ཡང་མཚམས་མཚམས་ལ་ནས་ཁྱེད་ལ་ལྟ་བ་ཁྱེད་ཀྱི་གྲུབ་མཐའ་ག་རེ་ཟེར། ངའི་གྲུབ་མཐའ་དེ་ལས་རྒྱུ་འབྲས་བསླུ་བ་མེད་པ་ཡིད་ཆེས་བྱེད་པ་དང་། ལས་རྒྱུ་འབྲས་ཅིག་དང་དངོས་གནས་དཀར་པོ་དགེ་བ་གི་འབྲས་བུ་བདེ་བ་དང་། མི་དགེ་བའི་འབྲས་བུ་སྡུག་བསྔལ་ལ་སོགས་འབྱུང་བ་ལྟ་བུ་དེ་འདྲའི་གི་རྟེན་འབྲེལ་གྱི་དོན་ལ་ཡིད་ཆེས་རྙེད་པ་དེ་ངའི་གྲུབ་མཐའ་ཡིན་གསུངས་བཞག་པ་དེ་འདྲ་ཡང་ཡོད་རེད། དེ་ཡིན་ཙང་དེ་ནས་འཇིག་རྟེན་གསུམ་མགོན་གྱིས་འོ་ད་ཅིག་གྲུབ་མཐའ་ཡོད་པའི་ཡོད་གསུང་བའི་སྐབས་ཡང་ཡོད་རེད། གྲུབ་མཐའ་མེད་གསུང་བའི་སྐབས་ཡང་ཡོད་རེད། དེ་ནས་མཚམས་མཚམས་ང་ཚོ་དགོངས་གཅིག་འདི་ལ་དྭགས་པོ་བཀའ་བརྒྱུད་ཀྱི་གྲུབ་མཐའ་ཆེན་མོ་ཟེར་ནས་མཚན་གསོལ་གནང་བཞིན་པ་དེ་འདྲ་ཅིག་རེད་བ། ད་དེ་ཡིན་དུས་དེའི་ཚིག་གཉིས་པོ་དེ་ཕན་ཚུན་འགལ་སྤོང་འདྲ་བོ་དེ་ལ་དེ་ནས་ཁོ་བོ་ནང་ལ་ཡག་པོ་ཞིག་གསུངས་ཡོང་གི་འདུག་བ། དཔེར་ན་དེ་ནས། ད་ཚིག་དེ་ག་རང་མ་རེད་དེ། དོན་དག་དེ་འདི་གསུངས་འདུག་བ། མཉམ་བཞག་གི་ལྟ་བ་ལ་ལྟོས་པའི་དབང་དུ། མཉམ་བཞག་གི་ལྟ་བ་གཙོ་བོར་བྱས་པའི་དབང་དུ་བཏང་ཡོང་དུས་ཙང་ནས་དེ་ནི་ཁས་ལེན་ཀུན་བྲལ་རེད། དེའི་སྐབས་སུ་ལ་ངའི་གྲུབ་མཐའ་འདི་ཡིན། ངའི་ཆོས་བརྒྱུད་འདི་ཡིན། ངའི་ལྟ་བ་འདི་ཡིན་ཟེར་གྱི་རྣམ་གཞག་ཐམས་ཅད་ཡོད་མ་རེད། ཡིན་ན་ཡང་རྗེས་ཐོབ་ཤན་འབྱེད་གནང་ཡོང་དུས་ཙང་ནས་ཅིག་གདུལ་བྱ་ལ་ལྟོས་པའི་ཆ་ནས་དེ་ནི་ཅིག་རྣམ་གཞག་ཅིག་བཟོ་དགོས་ཡོང་དུས་ཙང་ནས་དེའི་སྐབས་སུ་དེ་ནི་ད་ལྟ་འདི་ད་གྲུབ་མཐའི་གི་རྣམ་གཞག་དང་ལྟ་བའི་གི་རྣམ་གཞག་ཅིག་བཤད་ན་འགྲིག་གི་ཡོད་རེད། དེ་ཡིན་དུས་ད་ཁས་ལེན་ཡོད་ཟེར་ནས་བཀའ་བརྒྱུད་བླ་མས་གསུངས་བཞག་པ་དེ་འདྲ་ཞིག་ཡོད་ན་རྗེས་ཐོབ་ཤན་འབྱེད་ཀྱི་གནས་སྐབས་སུ་རེད་ཡོད་རེད། ཁས་ལེན་མེད་ཟེར་ནས་གསུངས་བཞག་པའི་སྐབས་ཤིག་འདུག་ན་དེ་ནི་ད་ལྟ་འདི་ད་མཉམ་བཞག་ལ་ལྟོས་པའི་སྐབས་སུ་དེ་འདྲ་ཞིག་རེད་ཡོད་རེད་ཟེར། ད་དོན་དག་ཕལ་ཆེར་དེ་འདྲ་གསུངས་འདུག་གོ་ནོར་བ། འོ་དེ་འདྲ་བྱས་ནས་དེ་ནི་ཅིག་ཁས་ལེན་ཡོད་མེད་ཀྱི་འགལ་སྤོང་དེ་འདྲ་ཅིག་བཟོ་དགོས་ཀྱི་ཡོད་རེད། དེ་ནི་དེ་དང་དེ་གཅིག་ཁོ་བོ་གི་ནང་གི་སྡེ་ཚན་གཅིག་རེད། དེ་ནས་དེ་ནང་བཞིན་ད་ང་ཚོ་ཚོམས་ཀྱི་གོ་རིམ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་དགོངས་གཅིག་གི་ཚོམས་བདུན་ཡོད་རེད་བ། དེ་ལ་དེ་ནས་དཔེར་ན་ད་ལྟ་ཁ་སང་ང་ཚོ་ཞུས་ཡིན་པ་དགོངས་གཅིག་གི་འགྲེལ་བ་རྙིང་པ་ད་ལྟ་ཕྱི་རྒྱལ་ནས་དེ་ནས་པར་སྐྲུན་ཞུས་བྱས་པ་ཅིག་ད་དངོས་གནས་རྙིང་པ་ཅིག་ཡོད་རེད། ཁ་སང་ཞུས་རེད། དེའི་སྐོར་ལོ་རྒྱུས་ང་ཚོ་ཞུས་ཚར་བ། དེའི་ནང་གི་ཚོམས་དེ་ཉིན་རྒྱུན་སྣང་མཛད་ཡེ་ཤེས་སྒྲོན་མེ་རང་རེད། ད་ལྟ་ང་རང་ཚོ་གི་དེ་ནས་ནམ་རྒྱུན་གཟིགས་བསྡད་ཡོད་སྣང་མཛད་ཡེ་ཤེས་སྒྲོན་མེ་ནང་ལ་ཚོམས་དང་པོ་དེ་ཆོས་འཁོར་གནད་བསྡུས་ཀྱི་ཚོམས་བསྒྲིགས་གནང་འདུག་བ། དེ་ཡོད་རེད། ཤིང་པར་ནང་ལ་ཚོམས་དང་པོ་དེ་ཆོས་འཁོར་གནད་བསྡུས་ཀྱི་ཚོམས་རེད། ད་ལྟ་དངོས་གནས་ཀྱི་སྣང་མཛད་ཡེ་ཤེས་སྒྲོན་མེ་རྙིང་པ་དེ་ནང་ལ་ཚོམས་དང་པོ་དེ་ལྟ་སྒོམ་སྤྱོད་པའི་ཚོམས་རེད། ཚོམས་དང་པོ་ལྟ་སྒོམ་སྤྱོད་པ་རེད་བ། ལྟ་སྒོམ་སྤྱོད་པའི་ཚོམས་རེད། དེ་ནང་བཞིན་དེ་ནས་གཉིས་པ་ཆོས་འཁོར་གྱི་ཚོམས་རེད། གསུམ་པ་རྟེན་འབྲེལ་གྱི་ཚོམས་རེད། དེ་ནས་ད་ལྟ་འདི་སྡོམ་གསུམ་གྱི་ཚོམས་དེ་རེད། དེ་ནས་འབྲས་བུ་སངས་རྒྱས་ས་ཡི་ཚོམས། འོ་དེ་འདྲས་བྱས་ནས་ཚོམས་ཀྱི་གོ་རིམ་དེ་བསྒྲིགས་གནང་ཡོད་རེད། དགོངས་གཅིག་འགྲེལ་བ་རྙིང་པ་དེ་ནང་ལ། དེ་ནང་བཞིན་ད་ལྟ་འདི་དགོངས་གཅིག་གི་འགྲེལ་ཆེན་རིན་འཆང་མའི་ནང་ལ་ཡང་དང་པོ་ལྟ་སྒོམ་སྤྱོད་པའི་ཚོམས་དེ་བསྒྲིགས་གནང་ཡོད་རེད། དེ་ནང་བཞིན་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཡང་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་ལ་ལྟ་སྒོམ་སྤྱོད་པའི་ཚོམས་དང་པོ་བསྒྲིགས་གནང་ཡོད་རེད། དེ་ནང་བཞིན་དེ་ནས་ཞྭ་དམར་གྱི་དེ་ནས་གསལ་བྱེད་ཀྱི་ནང་ལ་ཡང་ལྟ་སྒོམ་སྤྱོད་པའི་ཚོམས་དེ་དང་པོ་བསྒྲིགས་གནང་ཡོང་གི་ཡོད་རེད། རྒྱལ་དབང་ཀུན་དགའ་རིན་ཆེན་གྱིས་ཡང་ཚོམས་དང་པོ་རྣམ་བཤད་ཟེར་ཡ་ཅིག་རེད། ལྟ་སྒོམ་སྤྱོད་པའི་ཚོམས་ཀྱི་འགྲེལ་བ་རེད། དེ་ཡིན་དུས་ཙང་ནས་སྔ་མོའི་གི་སྐབས་ལ་དགོངས་གཅིག་གི་འགྲེལ་བ་ཕལ་མོ་ཆེ་དེ་དེ་ནས་ཚོམས་ཀྱི་གོ་རིམ་བསྒྲིགས་ཡོང་དུས་ཙང་ནས་ལྟ་སྒོམ་སྤྱོད་པའི་ཚོམས་ནས་འགོ་བཙུགས་གནང་དགོས་ཡོང་གི་ཡོད་ས་རེད། དེ་གཅིག་རེད། ད་དེ་ནས་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་དང་དཀའ་འགྲེལ། དེ་ནང་བཞིན་དེ་ནས་ད་ལྟ་འདི་རྫོགས་ཆེན་མཁན་པོ་ཀུན་དཔལ་གྱི་འགྲེལ་བ་དང་། ད་དེ་ཚོའི་ནང་ལ་དེ་ནས་ཚོམས་ཀྱི་གོ་རིམ་དེ་དང་པོ་ཆོས་འཁོར་ཚོམས་ནས་འགོ་བཙུགས་ཡོང་གི་ཡོད་རེད། འོ་དེ་འདྲ་གཅིག་རེད། དེ་བྱེད་དུས་ཙང་ནས་དེང་སང་ཁ་ཤས་ཀྱིས་གསུང་གི་འདུག་བ། འོ་ད་སྤྱིར་བཏང་ངོས་ནས་བྱས་ན་དགོངས་གཅིག་གི་ཚོམས་ཀྱི་གོ་རིམ་དེ་དང་པོ་ལྟ་སྒོམ་སྤྱོད་པའི་ཚོམས་དེ་ཡིན་ས་རེད། ཕྱིས་སུ་ཡང་ཅིག་ལྟ་སྒོམ་སྤྱོད་པའི་ཚོམས་ཀྱི་མགོ་ཐོག་ལ་དཔེར་ན་ཅིག་ས་ཆོས་དང་རྡོ་ཆོས་ཟེར་ཡ་གནམ་ཆོས་ཟེར་ཡ་དེ་ཚོ་ཏོག་ཙམ་ཅིག་དགག་པ་གནང་བཞག་དུས་ཙང་ནས་ཡང་ཅིག་ཆོས་ལུགས་གཞན་དག་ལ་ཕོག་ཐུག་བསྟན་བཅོས་འགོ་བཙུགས་ཡོང་དུས་ནས་བསྟན་ཆོས་ལུགས་གཞན་དག་ལ་ཕོག་ཐུག་འགྲོ་ན་ཏོག་ཙམ་ཡག་པོ་ཡོད་མ་རེད་དགོངས་བྱས་ནས་རྗེས་སུ་ཕལ་ཆེར་ཚོམས་ཀྱི་གོ་རིམ་དེ་དཀྲུགས་བཞིན་ཡོད་ས་རེད་ཟེར་ནས་དེ་འདྲ་གསུང་མཁན་འདུག་དེ་དེ་ལྟར་རེད་མི་འདུག་བ། སྤྱིར་བཏང་ཚོམས་ཀྱི་གོ་རིམ་སྒྲིག་སྟངས་དེ་ལ་དེ་ནས་ད་ལྟ་འདི་ཁོ་བོ་གི་ནང་ལ་ག་འདྲས་ཅིག་སྒྲིག་འགྲིག་རེད་གསུངས་འདུག་བ། ད་དེ་ང་རང་ཚོར་གདམ་ག་ཅིག་སོང་རེད། ཡིན་ན་ཡང་སྡོམ་གསུམ་གྱི་གོ་རིམ་དེ་རྩ་བ་ཉིད་ནས་མ་དཀྲུག་རོགས་བྱེད། གཞན་དག་ཚོམས་ཀྱི་གོ་རིམ་ག་ཚད་བསྒྲིགས་ན་འགྲིག་སོང་། ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནས་ཁོ་བོ་གི་ནང་ལ་གོ་རིམ་སྒྲིག་སྟངས་མ་འདྲ་བ་ལྔ་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ཅིག་ད་ང་ཚོ་གཞུང་གི་བཤད་པ་གཙོ་བོ་མ་གནང་བ་བྱས་ནས་སྒྲུབ་པ་ཉམས་ལེན་གཙོ་བོ་གནང་མཁན་ཅིག་གི་ཚོགས་པ་ཅིག་ལ་གལ་སྲིད་དགོངས་གཅིག་ཅིག་ཁྲིད་དགོས་ཀྱི་ཡོད་ན། དང་པོ་ལྟ་སྒོམ་སྤྱོད་པའི་ཚོམས་ནས་འགྲེལ་བཤད་རྒྱག་དགོས་ཀྱི་ས་རེད། ལྟ་བ་ངོ་སྤྲོད་གནང་དགོས། དང་པོ་ལྟ་བ་དེ་ངོ་སྤྲད། ལྟ་བ་དེ་ངོ་སྤྲད་ཚར་བའི་རྗེས་ལ་དེ་འདྲའི་གི་ལྟ་བ་ཕུན་སུམ་ཚོགས་པ་དེ་ག་བ་ནས་གསུངས་ཡོད་རེད་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་པོ་ནང་ལ་བསྟན་ཡོད་རེད། ཆོས་འཁོར་རྣམ་པ་གསུམ་པོ་དེ་གི་བརྗོད་བྱ་ག་རེ་རེད་ཟེར་ཡོང་དུས་ཙང་ནས་རྟེན་འབྲེལ་རེད། རྟེན་འབྲེལ་གྱི་དོན་ཉམས་སུ་ག་འདྲས་ལེན་དགོས་ཟེར་དུས་སྡོམ་གསུམ་སྒོ་ནས་ཉམས་སུ་ལེན་དགོས་རེད། སྡོམ་གསུམ་ཉམས་སུ་ལེན་པ་ཡིན་ན་འབྲས་བུ་ག་རེ་ཐོབ་རེད་ཟེར་ན་སངས་རྒྱས་གོ་འཕང་ཐོབ་རེད་ཟེར་ནས། འོ་ད་དེ་འདྲས་བྱས་ནས་བརྒྱུད་རིམ་ཅིག་ཡོད་གསུངས་དུས་ཙང་ནས་དེ་ནི་སྔ་མོའི་གི་འགྲེལ་པ་དེ་ཚོ་ཚང་མ་དེ་ད་ཅིག་བཀའ་བརྒྱུད་གོང་མ་དེ་ཚོ་ཚིག་གི་སྤྲོས་པ་ཉུང་ཙམ་བྱས་ནས་དོན་གྱི་ཉམས་ལེན་ཤུགས་ཆེན་པོ་གནང་བའི་སྐབས་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་ནི་ལྟ་སྒོམ་སྤྱོད་པའི་ཚོམས་ནས་འགོ་བཙུགས་ནས་འགྲེལ་པ་བརྩམས་བཞག་པ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད་སྔ་མོའི་སྐབས་ལ། དེ་ནས་ཡང་ད་ལྟ་འདི་ཁོ་བོ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་དཔེར་ན་ཕར་ཕྱིན་གྱི་སྐབས་སུ་ཤེར་ཕྱིན་གྱི་དེ་ནས་མངོན་རྟོགས་རྒྱན་གྱི་འགྲེལ་བཤད་དེ་འདྲ་བརྒྱབ་ཡོང་དུས་ཙང་ནས། དཔེར་ན་སྐབས་བརྒྱད་ཀྱི་ནང་ནས་རྣམ་མཁྱེན་དང་པོ་ལ་བསྟན་ཡོང་གི་ཡོད་རེད་བ། སྐབས་བརྒྱད་ཀྱི་ནང་ནས་རྣམ་མཁྱེན་དང་པོ་ལ་བསྟན་ཡག་དེ་ག་རེ་རེད་གསུང་གི་ཡོད་ཟེར་དུས་ཁ་ཤས་ཀྱིས་འབྲས་བུ་ལ་སྤྲོ་བ་སྐྱེད་པར་བྱེད་པའི་ཆེད་དུ་དེ་ནི་རྣམ་མཁྱེན་དང་པོར་བཤད་པ་གསུང་གི་འདུག་བ། དེ་ནང་བཞིན་བྱས་ནས་དེ་ནས་ད་ལྟ་འདི་ང་ཚོ་དགོངས་གཅིག་གི་དེ་ནས་ཚོམས་བདུན་དེ་མར་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་དང་པོ་དེ་ནས་འབྲས་བུ་སངས་རྒྱས་ས་ཡི་ཚོམས་དེ་འགྲེལ་བཤད་རྒྱབ་ཡོང་ན་འགྲིག་གི་རེད། འགྲེལ་ཚུལ་གཅིག་བྱས་ན་དང་པོ་ད་དེ་འདྲས་བྱས་ནས་འགྲེལ་བ་རྒྱག་མཁན་ཡོད་མ་རེད། ཡིན་ན་ང་ཚོ་བཤད་པའི་སྐབས་སུ་དེ་འདྲས་བཤད་ན་འགྲིག་གི་རེད་གསུང་གི་ཡོད་རེད། དང་པོ་དེ་ནས་སངས་རྒྱས་ས་ཡི་རྣམ་གཞག་དེ་བཤད། དེའི་མཇུག་དེ་ན་དེ་འབྲས་བུ་སངས་རྒྱས་དེ་ཉིད་ཀྱིས་དེ་ནས་ཆོས་ཀྱི་འཁོར་ལོ་རིམ་པ་རྣམ་པ་གསུམ་བསྐོར་བ་རེད། དེའི་བརྗོད་བྱ་རྟེན་འབྲེལ་རེད། རྟེན་འབྲེལ་ཉམས་ལེན་སྡོམ་གསུམ་རེད། དེ་འདྲས་བྱས་ནས་ཡང་འགྲོ་སྟངས་རིམ་པ་གཅིག་གསུང་ཡོང་གི་ཡོད་ས་རེད། དེ་ཡིན་དུས་འབྲས་བུ་སངས་རྒྱས་ས་ཡི་ཚོམས་ནས་དང་པོ་འགོ་བཙུགས་ནས་བཤད་པ་གཅིག་ཡོང་གི་ཡོད་རེད། དེ་ནས་ཡང་དེ་ནང་བཞིན་དུ་ད་ལྟ་འདི། ད་ཆོས་འཁོར་གནས་བསྡུས་ཀྱི་ཚོམས་དེ་དང་པོ་ལ་བཤད། ཆོས་ཀྱི་འཁོར་ལོ། ད་ལྟ་ང་ཚོ་དགོངས་གཅིག་གི་འགྲེལ་བ་ཕྱི་རབས་པ་རྣམས་ནང་བཞིན་བྱས་ནས་ཆོས་འཁོར་གནས་བསྡུས་ཀྱི་ཚོམས་དེ་དང་པོ་ལ་བཤད། དེ་ནས་རྟེན་འབྲེལ་གནས་བསྡུས་བཤད། འོ་ད་དེ་འདྲས་བྱས་ནས་འགྲོ་ཡག་གི་ལུགས་སྲོལ་གཅིག་ཡོང་གི་ཡོད་རེད། ད་དེ་འདྲས་བྱེད་དུས་ཕར་ཚུར་ཁྱོན་བསྡོམས་ཀྱི་དེ་ནས་དགོངས་གཅིག་ཁོ་བོ་ཆེན་མོ་ནང་ལ་དེ་ནས་ཚོམས་ཀྱི་གོ་རིམ་སྒྲིག་སྟངས་དེ་ལ་མ་འདྲ་བ་ཁག་ལྔ་ཙམ་དེ་ནས་གསུངས་བཞག་པ་རེད། འོ་དེ་འདྲས་བྱས་ཡོང་དུས་ཙང་ནས་དེ་ཚོ་ཚང་མ་དེ་ཡང་ད་ཅིག་ཁོ་དགོས་པ་དང་རྒྱུ་མཚན་ཡོད་པའི་ཐོག་ནས་གསུངས་བཞག་པ་དེ་འདྲ་ཞིག་རེད་འདུག་དེ་ཡིན་ཙང་ཡང་ཅིག་དེ་གང་དྲན་དྲན་འདྲ་བོ་བྱས་ནས་བསྒྱུར་བཞག་པ་དེ་འདྲ་ཡིན་ས་མ་རེད། དེ་བྱེད་དུས་ཁོ་བོ་ནང་ལ་ཡང་ད་སྡོམ་གསུམ་གྱི་ཚོམས་དེ་ཡར་མར་དཀྲུག་དཀྲུག་བཏང་ཡ་ཡོད་མ་རེད། དང་པོ་ཟུར་སྡོམ་བཤད་དགོས་རེད། དེ་ནས་བྱང་སྡོམ་བཤད་དགོས་རེད། དེ་ནས་སྔགས་སྡོམ་བཤད་དགོས་རེད། དེ་གསུམ་ལ་གོ་རིམ་ནོར་ཡ་ཡོད་མ་རེད་མ་གཏོགས་གཞན་དག་གོ་རིམ་དེ་ད་ཕལ་ཆེར་གོ་རིམ་གཅིག་དང་ལྔ་འདྲ་བོ་གཅིག་གི་ཐོག་ནས་དེ་ནས་བཞག་ན་འགྲིག་གི་རེད་གསུངས་ཡོད་འདུག་བ། འོ་ད་དེ་འདྲ་བྱས་ནས་དེ་ནས་ཚོམས་ཀྱི་གོ་རིམ་སྒྲིག་སྟངས་ཀྱི་ཐོག་ལ་ང་ཚོ་བསམ་བློ་བཏང་ཡ་དེ་འདྲ་གཅིག་ཡོད་པ་རེད། དེ་གཅིག་རེད། དེ་ནས་ད་དེའི་འོག་དེ་ནས་མར་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ལྔ་ལྡན་གྱི་ནང་ལ་ད་འདུ་ཚུལ་ཅིག་བཤད་དགོས་ཡོད་རེད། དགོངས་གཅིག་གི་ཁྱད་ཆོས་འདི་དེ་ནས་ཆོས་ལྔ་ལྡན་གྱི་ནང་ལ་འདུ་ཚུལ་ཟེར་ཡ་དེ་རེད། སྤྱིར་བཏང་དེ་ནས་ཁ་སང་ཞུས་ཡིན་པ་ད་ལྟ་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱི་སྐུ་དུས་ལ། དེ་ནས་མཁན་པོ་གཏེར་ཆེན་ཤེས་རབ་འོད་ཟེར་གྱིས། ད་དགོངས་གཅིག་དང་ལྔ་ལྡན་གཉིས་པོ་དེ་སྦྱར་ནས་དེ་ནས་ཅིག་འདུས་པ་རྒྱ་མཚོའི་དབུས་སུ་དམ་པའི་ཆོས་དེ་ནས་ཅིག་གསུངས་གནང་ཡོང་དུས་ཙང་ནས་དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་ཀྱིས་འོ་ད་ངས་དེ་ནས་ཁྱོད་ལ་རེ་བ་བརྒྱབ་པ་ཡིན། རེ་བ་ནང་བཞིན་ཁྱོད་ལ་འདུག་ཟེར་ནས་དེ་ནས་མངའ་གསོལ་གཟེངས་བསྟོད་དེ་ནས་གནང་བའི་ལོ་རྒྱུས་འདྲ་བ་བསྟན་ཡིན་དུས། དེ་ནས་མངའ་གསོལ་གཟེངས་བསྟོད་གནང་བ་གི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། དམ་ཆོས་དགོངས་པ་གཅིག་པའི་གཞུང་དེ་ལམ་ཟབ་མོ་ལྔ་ལྡན་གྱི་ནང་ལ་འདུ་བསྡད་ཀྱི་ཡོད་པ་དང་། ལམ་ཟབ་མོ་ལྔ་ལྡན་གྱི་ད་བརྗོད་བྱ་ལས་གཞན་དུ་གྱུར་པ་མ་ཡིན་པ་ཅིག་རེད། དེ་ཡིན་པ་ལ་ཡིན་པར་ཤེས་པའི་ཐོག་ནས་དེ་ནས་ཅིག་དོན་གསལ་པོ་ཅིག་གི་ཐོག་ནས་འགྲེལ་ཡོང་དུས་ཙང་ནས་དེ་ནས་རྒྱལ་དབང་རིན་ཆེན་ཕུན་ཚོགས་ཐུགས་མཉེས་སོང་བ་དེ་འདྲ་ཅིག་ཡིན་གྱི་རེད་བ། འོ་དེ་ཡིན་དུས་དེ་ནས་དམ་ཆོས་དགོངས་པ་གཅིག་པའི་གཞུང་ཟེར་ཡ་དེ་ཚུར་བསྡུ་སོང་བ་ཡིན་ན་དེ་ནས་འབྲི་གུང་ལྔ་ལྡན་ཟེར་ཡ་ད་དེ་ནང་ལ་དེ་ནས་འདུ་གི་ཡོད་གསུངས་ཡོད་རེད། ད་དེ་བྱེད་དུས་ཙང་ནས་དེ་ནས་ལྔ་ལྡན་ནང་ལ་འདུ་ཚུལ་དེ་འདྲ་ཅིག་ག་རེ་ཟེར་ན། ད་ལྔ་ལྡན་ཟེར་ཡ་དེ་སྤྱིར་བཏང་ནམ་རྒྱུན་འདི་གསུང་གི་ཡོད་བ། བྱང་ཆུབ་སེམས་དང་ཡི་དམ་ལྷ། བླ་མ་ཕྱག་རྒྱ་ཆེན་པོ་དང་། བསྔོ་བའི་ཆོས་ཀྱིས་ཉམས་སུ་བླང་ཟེར་ནས་གསུངས་པ་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་འགྲོ་མགོན་ཕག་མོ་གྲུ་པ་གིས་ལྔ་ལྡན་དེ་ཚོ་སྤྱིར་བཏང་འབྲི་གུང་ལྔ་ལྡན་ཟེར་ན་ད་ཕྱིས་སུ་ཡོངས་གྲགས་དེ་འདྲ་ཆགས་སོང་མ་གཏོགས། དངོས་གནས་བྱས་ན་ལྔ་ལྡན་ཟེར་ཡ་དེ་བཀའ་བརྒྱུད་བླ་མའི་གི་གསུང་རབ་ཐམས་ཅད་ནང་ལ་ཡོད་བསྡད་ཀྱི་ཡོད་རེད། དེ་ནང་ལ་ལྷག་པར་དུ་རྗེ་བཙུན་མི་ལའི་གི་མགུར་མ་ནང་ལ་ཡང་ལྔ་ལྡན་གྱི་ཚིག་དེ་འདྲ་ཡོང་གི་འདུག་བ། དེ་ནས་ཕྱིས་སུ་ཕག་མོ་གྲུ་པའི་སྐབས་སུ་ཡང་ལྔ་ལྡན་དེ་གསུངས་པ་རེད། དེ་བྱས་ནས་ཕག་མོ་གྲུ་པས་འཇིག་རྟེན་གསུམ་མགོན་ལ་དེ་ནས་ཐ་མ་དེ་ལ་ག་རེ་གསུངས་པ་རེད། ད་བུ་ཁྱོད་རང་དེ་ནས་ཅིག་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ཆོས་ལྔ་པོ་དེ་དང་མ་འབྲལ་བར་གྱིས་ཤིག་ཟེར་ནས་གསུངས་པ་རེད། དེ་གསུངས་པ་ནང་བཞིན་བྱས་ནས་དེ་ནས་འཇིག་རྟེན་གསུམ་མགོན་གྱིས་ད་ལམ་ཉམས་ལེན་དང་དེ་ནང་བཞིན་དུ་སློབ་མ་ལ་ཁྲིད་ཚུལ་གྱི་རིམ་པ་འདྲ་བོ་དེ་གཙོ་བོ་ལྔ་ལྡན་གྱི་ཐོག་ནས་ཁྲིད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཐོག་མར་དེ་ནས་ལྔ་གི་ནང་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རེད། ད་བྱང་ཆུབ་ཀྱི་སེམས་ཟེར་ཡ་དུས་ཐད་ཀར་དུ་དེ་ནས་བྱང་ཆུབ་སེམས་ལ་ཉམས་ལེན་གནང་གི་ཡོད་མ་རེད། བྱང་ཆུབ་སེམས་ཟེར་ཡ་དེའི་ནང་ལ་དེ་ནས་ཅིག་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། འོ་ད་དེ་ཚོ་ཆ་ཚང་བྱས་ནས་དེ་ནས་དངོས་གཞི་ཅིག་བྱམས་པ་དང་སྙིང་རྗེ་ཡར་འགྲོ་བྱས་ནས་དེ་ནས་དངོས་གཞི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ད་བློ་སྦྱོང་ཡ་དེ་འདྲས་གསུངས་ཡོང་གི་ཡོད་རེད། དེ་ཡིན་ཙང་ཐོག་མར་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལྔ་ལྡན་ནང་ནས་གཅིག་རེད། དེ་འདྲའི་གི་ལྔ་ལྡན་ནང་གི་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ལྟ་ང་ཚོ་དགོངས་གཅིག་གི་ཚོམས་འདི་འདྲ་ཅིག་ཡིན་ན་བསླབ་པ་བྱང་སེམས་གནད་བསྡུས་ཀྱི་ཚོམས་དེ་གི་དེ་ནས་བསྟན་གྱི་ཡོད་གསུངས་ཀྱི་རེད། འོ་དེ་གཅིག་རེད། དེ་ནས་ད་ལྟ་འདི་ད་གཉིས་པ་དེ་ཡི་དམ་གྱི་ལྷ་རེད། བྱང་ཆུབ་སེམས་དང་ཡི་དམ་ལྷ་ཟེར་ཡ་ཡི་དམ་གྱི་ལྷ། ད་ཡི་དམ་གྱི་ལྷ་ཡི་དེ་ནས་ཅིག་བསྐྱེད་རིམ་སྒོམ་ཚུལ་དང་། འོ་དེ་ནང་བཞིན་དུ་ཡི་དམ་ལྷ་གི་དེ་ནས་བསྐྱེད་རིམ་གྱི་གེགས་སེལ་དང་། ཡི་དམ་ལྷ་ཡི་དེ་ནས་བསྐྱེད་རིམ་སྒོམ་པར་བྱེད་པ་ལ་དེའི་སྔོན་དུ་འགྲོ་བའི་གི་ཆོས་དབང་བསྐུར་གྱི་རིམ་པ་ལ་སོགས་པ་གང་འདྲ་གང་འདྲ་བྱེད་དགོས་ཀྱི་ཡོད་མེད་སྐོར་དེ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ཚོམས་ཀྱི་ནང་ལ་བསྟན་ཡོང་གི་ཡོད་རེད། དེ་ཡིན་ཙང་གསང་སྔགས་ཀྱི་ཚོམས་གང་ཡིན་པ་དེ་གི་ཡི་དམ་གྱི་ལྷ་བསྟན་པ་དང་དེ་འདྲ་གཅིག་རེད། དེ་གཅིག་རེད། དེ་ནང་བཞིན་དེ་ནས་ད་ལྟ་འདི་ད་ལྟ་སྒོམ་སྤྱོད་པའི་ཚོམས་རེད། ད་ལྟ་སྒོམ་སྤྱོད་པའི་ཚོམས་ཀྱི་ནང་ལ་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། ཅིག་ལྟ་བ་ཡང་དག་པ་ཅིག་རྒྱུད་ལ་སྐྱེ་བར་བྱེད་པ་ལ་བརྒྱུད་པ་ཡང་དག་ཅིག་དགོས་ཀྱི་ཡོད་པ། བླ་མ་མཚན་ལྡན་ཅིག་དགོས་ཀྱི་ཡོད་པ། སློབ་མ་མཚན་ལྡན་ཅིག་དགོས་ཀྱི་ཡོད་པ། དེ་འདྲའི་གི་བླ་སློབ་བརྒྱུད་པ་གསུམ་གྱི་མཚན་ཉིད་དེ་ཚང་སོང་བ་ཡིན་ན་དེ་ནི་རྟོགས་པ་ཡང་དག་པ་ཅིག་རྒྱུད་ལ་སྐྱེ་གི་ཡོད་ཚུལ་གྱི་སྐོར་དེ་གཙོ་བོ་བྱས་ནས་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ལྟ་སྒོམ་སྤྱོད་པའི་གི་ཚོམས་གང་ཡིན་པ་དེ་གི་དེ་ནི་ད་ལྟ་འདི་ད་བླ་མའི་རྣལ་འབྱོར་ཟེར་ཡ་ད་དེ་བསྟན་ཡོང་གི་ཡོད་རེད། ང་ཚོ་ལྔ་ལྡན་གྱི་ནང་ནས་གསུམ་པ་བླ་མའི་རྣལ་འབྱོར་བ་བྱང་ཆུབ་སེམས་དང་ཡི་དམ་ལྷ་བླ་མ་ཟེར་ཡ་དེ་བསྟན་པ་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ད་དེའི་འོག་དེ་ནས་ཆོས་འཁོར་ཚོམས་དང་རྟེན་འབྲེལ་གྱི་ཚོམས་རྣམ་པ་གཉིས་པོ་དེ་གིས་དེ་ནས་ཕྱག་རྒྱ་ཆེན་པོ་བསྟན་གྱི་ཡོད་གསུངས་ཡོད་རེད། དེ་གསུངས་དུས་ཙང་ནས་ད་ལྟ་འདི་ད་ཆོས་འཁོར་གྱི་ཚོམས་ཀྱི་ནང་ནས་གཙོ་ཆེ་ཤོས་དེ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་རྣམ་པ་གསུམ་ག་འདྲ་ག་འདྲ་བསྐོར་ཡོད་མེད། དེ་ཚོའི་གི་ཐོག་ནས་དྲང་ངེས་ག་འདྲ་ག་འདྲ་བཞག་དགོས་ཀྱི་ཡོད་མེད། མཐར་གཏུགས་ཡོང་དུས་ཙང་ནས་སངས་རྒྱས་ཀྱིས་དེ་ནས་ཅིག་ད་ཆོས་ངེས་པའི་དོན་ཁོ་ན་ཡིན་མཁན་དེ་ག་རེ་ག་རེ་ཡིན་མིན་སྐོར་ད་དེ་ཚོ་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་དེ་དང་དེ་རྟེན་འབྲེལ་གྱི་ཚོམས་ཀྱི་ནང་ནས་ལུགས་འབྱུང་གི་རྟེན་འབྲེལ་དང་ལུགས་ལྡོག་གི་རྟེན་འབྲེལ་ལ་སོགས་པ་དེ་འདྲ་ཅིག་གསུངས་ཡོང་དུས། དེ་ནས་ང་ཚོ་ཕྱག་རྒྱ་ཆེན་པོ་ཟེར་ན་དོན་དུ་དེ་ནས་སྣང་བ་རྟེན་ཅིང་འབྲེལ་འབྱུང་དང་སྟོང་པ་ཁས་ལེན་དང་བྲལ་བ་ཟེར་ཡ་ད་དེ་གཉིས་ཀྱི་ནང་ལ་མ་འདུས་པའི་ཕྱག་རྒྱ་ཆེན་པོ་ཅིག་མེད་ཡོང་དུས་ཙང་ནས་དེ་འདྲའི་གི་ཚོམས་རྣམ་པ་གཉིས་པོ་དེ་གིས་དེ་ནས་ཕྱག་ཆེན་གྱི་ལྟ་བ་དེ་བསྟན་གྱི་ཡོད་གསུངས་ཡོད་རེད། དེ་གཅིག་རེད། དེ་ནས་དེའི་འོག་དེ་ནས་འབྲས་བུ་སངས་རྒྱས་ཀྱི་ས་དེ་གིས་དེ་ནས་ཤུགས་ལ་བསྔོ་བ་བསྟན་པ་ཡིན་གསུངས་པ་རེད། གང་ཡིན་ཟེར་ན་ང་རང་ཚོ་གིས་དེ་ནས་ཅིག་དགེ་རྩ་གང་འདྲ་ཞིག་བསགས་པ་ཡིན་ན་ཡང་དེ་འབྲས་བུ་བསགས་པའི་གི་དགེ་བ་དེ་དག་ཐམས་ཅད་དེ་གནས་སྐབས་དེ་ནས་ཅིག་མཐོ་རིས་ཀྱི་ད་ཅིག་ཡོན་ཏན་ལ་སོགས་པ་དང་། དེ་ལས་ཡང་ཐག་རིང་ཙམ་བསམ་བློ་བཏང་དུས་ཉན་རང་གི་མྱང་འདས་ལ་སོགས་པ་དེ་ཚོའི་ཆེད་དུ་བསྔོ་བཞག་པ་ཡིན་ན་མ་འགྲིག་པ་ཡིན་དུས་ཙང་ནས་དེ་ནས་ཅིག་བསྔོ་བ་ཡང་དག་པ་དེ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་དེ་ནས་སེམས་ཅན་ཐམས་ཅད་ལ་ཐོབ་པར་བྱ་བའི་ཆེད་དུ་བསྔོ་དགོས་པ་ཡིན་ཙང་འབྲས་བུ་སངས་རྒྱས་ཀྱི་ས་གང་ཡིན་པ་དེ་གིས་དེ་ནས་བསྔོ་བ་ཤུགས་ལ་བསྟན་པ་ཡིན་ཟེར་ནས་འོ་ད་དེ་འདྲས་གསུངས་རེད། དེ་ཡིན་ཙང་དེ་ནས་ལྔ་ལྡན་དེ་ད་འདུ་ཚུལ་འདྲ་བོ་དེ་དེ་འདྲས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་འདུལ་བ་སོ་སོ་ཐར་པའི་ཚོམས་ཅིག་ཡོད་རེད་བ། ད་འདུལ་བ་སོ་སོ་ཐར་པའི་ཚོམས་དེ་གིས་དེ་ནས་ཐམས་ཅད་ཀྱི་གེགས་སེལ་བོགས་འདོན་ཡིན་གསུངས་པ་རེད། ད་འཇིག་རྟེན་གསུམ་མགོན་གྱིས་འདུལ་བ་དེ་དཔེ་རྩ་ཆེན་པོ་བརྩི་གནང་གི་ཡོད་རེད། དེ་ནས་ཆོས་འདུལ་བའི་གི་ལག་ལེན་དེ་ཉམས་སོང་བ་ཡིན་ན་དེ་ནས་གསང་སྔགས་ཀྱི་ལྟ་བ་ཁྱད་པར་ཅན་རྒྱུད་ལ་འཁྲུངས་ཐུབ་མ་རེད། དེ་ནང་བཞིན་དུ་དེ་ནས་ཅིག་ འདུལ་བའི་གི་ལག་ལེན་ནས་འཁྲུགས་སོང་བ་ཡིན་ན་བསླབ་པ་བྱང་སེམས་ཀྱི་ཉམས་ལེན་ཡང་ཡོང་གི་མ་རེད་ལ། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་ཡང་ཡོང་གི་མ་རེད་ཟེར་ནས། དེ་ནི་ཅིག་ཕྱག་ཆེན་ཚུལ་ཁྲིམས་གནད་ཅན་ཡིན་གསུང་ཡང་འདྲ་བོ་དང་། དེ་ནང་བཞིན་དུ་དེ་ནས་ཅིག་མཐར་ཐུག་སངས་རྒྱས་ཆོས་ཀྱི་སྐུ། སྟོབས་བཅུ་དབང་ཕྱུག་ཚུལ་ཁྲིམས་ཡིན། ང་ལས་ཉེ་བ་གཞན་མེད་པས། བུ་སློབ་རྣམས་ལ་སྣང་བ་ཡིན་གསུང་ཡང་འདྲ་བོ་དང་། དེས་མཚོན་པའི་གང་ལྟར་འདུལ་བ་དེ་དཔེ་རྩ་ཆེན་པོ་ཞིག་བརྩི་གནང་ཡོང་དུས། དེ་ནས་ཅིག་ད་ལྟ་འདི་འདུལ་བ་སོ་སོ་ཐར་པའི་ཚོམས་གང་ཡིན་པ་དེ་གི་དེ་ནས་སྤྱིར་ལྔ་ལྡན་གྱི་གེགས་སེལ། དེའི་ནང་ནས་ཡང་གཙོ་བོ་དེ་ནས་ཅིག་ཡི་དམ་གྱི་ལྷ་དང་། འོ་དེ་ནང་བཞིན་དུ་དེ་ནས་ཕྱག་རྒྱ་ཆེན་པོ་དང་བླ་མའི་རྣལ་འབྱོར་ལ་སོགས་པ་དང་གེགས་སེལ་དེ་འདྲ་ཅིག་ཡིན་གསུངས་པར། གེགས་སེལ་དང་བོགས་འདོན་པའི་གི་མན་ངག་དེ་དེ་ནི་འདུལ་བ་སོ་སོ་ཐར་པ་གནད་བསྡུས་ཀྱི་ཚོམས་དེ་གིས་བསྟན་གྱི་ཡོད་ཟེར་ནས། འོ་ད་དེ་འདྲ་བྱས་ནས་དེ་ནས་གསུངས་ཡོང་གི་འདུག་ད་དེ་ཚོ་དེ་དེ་ནས་ཆོས་ལྔ་ལྡན་གྱི་ནང་ལ་ད་དགོངས་པ་གཅིག་པའི་ཚོམས་བདུན་དེ་འདུ་ཚུལ་དེ་འདྲ་ཅིག་ཡིན་པ་རེད། དེ་ནས་དེ་ནང་བཞིན་དུ་ད་དགོངས་གཅིག་ཟེར་ཡག་གི་འོ་ཡ་སྒྲ་བཤད། དགོངས་པ་གཅིག་པའི་སྒྲ་བཤད། ད་དགོངས་པ་གཅིག་པའི་སྒྲ་བཤད་དེ་ལྷན་ཐབས་ཀྱི་ནང་ལ་སྤྱིར་དགོངས་པ་གཅིག་པའི་སྒྲ་བཤད་དང་ཁྱད་པར་གྱི་དགོངས་པ་གཅིག་པའི་སྒྲ་བཤད་གཉིས་གསུངས་ཡོང་གི་ཡོད་རེད། སྤྱིར་དགོངས་པ་གཅིག་པ་ཟེར་ཡོང་དུས་ཙང་ནས་དེ་ནི་འདིའི་གཞུང་འདི་གི་ནང་ལ་དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་དགོངས་པ་གཅིག་དང་དབྱངས་གཅིག་ཡིན་པའི་གི་སྐོར་དང་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ཙམ་མ་ཟད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་རྣམ་པ་གསུམ་བསྐོར་ཡོང་དུས་ཙང་ནས་དེ་འདྲ་བོ་ཆོས་འཁོར་རིམ་པ་རྣམ་པ་གསུམ་པོ་དེ་ཐམས་ཅད་ཀྱི་མཐར་ཐུག་གི་ལྟ་བའི་བཞེད་དགོངས་འོ་ད་དེ་ཐ་དད་མེད་པ་ལྟ་བའི་བཞེད་དགོངས་གཅིག་ཏུ་འབབ་ཀྱི་ཡོད་པ་དེ་འདྲ་ཅིག་བསྟན་ཡོང་གི་ཡོད་རེད། ད་དེ་སངས་རྒྱས་རང་ཉིད་ཀྱིས་ཡང་གསུངས་ཡོད་རེད་བ། དཔེར་ན་འཇིག་རྟེན་ཁམས་ནི་སྟོང་དག་ཏུ། ངས་ནི་ཆོས་རྣམས་གང་བསྟན་པ། ཡིག་འབྲུ་ཐ་དད་དོན་གཅིག་སྟེ་ཟེར་ནས་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་འཁོར་ཐམས་ཅད་ཀྱི་དེ་ནི་ལྟ་བའི་བཞེད་དགོངས་གཅིག་ཏུ་འབབ་ཀྱི་ཡོད་པ་བསྟན་ཡོང་བ་དེ་འདྲ་རེད། དེ་ཡིན་དུས་དེ་སྤྱིར་དགོངས་པ་གཅིག་པ་ཟེར་ཡ་དེ་རེད། དེ་ནས་ཁྱད་པར་གྱི་དགོངས་པ་གཅིག་པ་ཟེར་དུས་ཙང་ད་ལྟ་ཁོ་བོ་ན་གསུངས་འདུག་བ། དེའི་ཚིག་དེ་ཚོ་ད་ལྟ་ང་ཚོ་ལྷན་པོ་དེ་ཟེར་རྒྱབ་དགོས་རེད་གསུངས་འདུག་བ། སངས་རྒྱས་ཐམས་ཅད་ཀྱི་མཐར་ཐུག་དེ་ནི་ཆོས་ཐམས་ཅད་སྟོང་པ་ཉིད། ངོ་བོ་སྟོང་པ་ཉིད། རྒྱུ་མཚན་མ་མེད་པ། འབྲས་བུ་སྨིན་པ་མེད་པ་ལ་སོགས་པ་རྣམ་ཐར་སྒོ་གསུམ་གྱི་རང་བཞིན་ལ་གཅིག་ཏུ་གཞོལ་བ་ཡིན་པ་ཙམ་མ་ཟད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་རིམ་པ་གསུམ་དང་དུས་གསུམ་གྱི་སངས་རྒྱས་ལ་སོགས་པ་དེ་དག་ཐམས་ཅད་ཀྱིས་དེ་ནས་རྒྱུ་འབྲས་རྟེན་འབྲེལ་མི་བསླུ་བ་ཡིན་པ་བསྟན་པ་ལ་ཡང་དེ་ནི་གཅིག་པ་རེད་དུ་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་ཏོག་ཙམ་གསལ་བཤད་གནང་དགོས་ཀྱི་ཡོད་ཟེར་ནས་དེ་གསུངས་ཡོད་རེད། དེ་བྱས་ནས་འཇིག་རྟེན་གསུམ་མགོན་གྱིས་དེ་ནས་འདི་གསུངས་འདུག་བ། ག་ཟེར། སྟོང་ཉིད་རྟོགས་ན་རྒྱུ་འབྲས་ཉིད་དུ་སྣང་ཟེར་ནས། སྟོང་ཉིད་ཀྱི་ལྟ་བ་དང་རྒྱུ་འབྲས་གཉིས་བྱས་ན་འཇིག་རྟེན་གསུམ་མགོན་གྱིས་རྒྱུ་འབྲས་དེ་རྩ་ཆེ་བ་བརྩི་གནང་གི་ཡོད་རེད། རྟེན་འབྲེལ་དེ་རྩ་ཆེ་བ་བརྩི་གནང་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི། སྟོང་ཉིད་རྒྱུ་འབྲས་སུ་ལྡང་བ་ཟེར་གྱི་འདུག་བ། རྒྱུ་འབྲས་སྟོང་ཉིད་དུ་འཇུག་པ། སྟོང་ཉིད་རྒྱུ་འབྲས་སུ་ལྡང་བ་ཟེར་ནས་གསུངས་ཡོང་དུས། དེ་ནི་བས་ཅིག་སྟོང་ཉིད་ཀྱི་ལྟ་བ་དེ་གིས་རྟོགས། སྟོང་ཉིད་ཀྱི་ལྟ་བ་ཡང་དག་པ་ཅིག་རྒྱུད་ལ་སྐྱེ་བའི་གི་གྲུབ་འབྲས་ངོ་མ་དེ། དེ་ནི་རྒྱུ་འབྲས་ལ་ཡིད་ཆེས་རྙེད་པ་དང་རྟེན་འབྲེལ་ལ་ཡིད་ཆེས་རྙེད་པ་དེ་རེད་འདོད་ཡོད་རེད། དེ་ཡིན་ཙང་འབྲས་བུ་གཙོ་བོ་དེ་རྟེན་འབྲེལ་ལ་ཡིད་ཆེས་རྙེད་པ་དེ་ཡིན་གསུངས་ཡོད། དེ་ཡིན་དུས་ད་དེ་འདྲའི་གི་ཆ་ནས་ཡང་དུས་གསུམ་གྱི་སངས་རྒྱས་ཐམས་ཅད་དེ་ནི་དགོངས་པ་གཅིག་ཡིན་པ་བསྟན་གྱི་ཡོད་རེད་ཟེར་ཡ། ད་དགོངས་གཅིག་གི་སྒྲ་བཤད་ལ་གོ་བ་ནང་ལ་དེ་འདྲ་ཞིག་གསུངས་འདུག་དེ་ནས་ང་ཚོ་དང་དེ་འདྲ་བྱས་ནས་ཕར་བསམ་བློ་བཏང་ཡོང་བ་ཡིན་ན། རྡོ་རྗེ་གི་གསུང་རེ་རེའི་སྒང་ནས་ཡང་དགོངས་པ་གཅིག་ཟེར་ཡ་གི་དོན་དག་དེ་ང་ཚོ་རྙེད་ཀྱི་འདུག་བསམ་བསམ་ཡོད་རེད། གང་འདྲ་བྱས་ནས་རྙེད་ཡོང་གི་རེད་ཟེར་ན། དཔེར་ན། ད་དཔེ་མཚོན་འདྲ་བོ་ཅིག་ཞུས་པ་ཡིན་ན། སྡེ་སྣོད་རྒྱུད་སྡེ་ལམ་གྱི་རིམ་པ་ཡིན་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཟེར་ཡ་གི་ད་ང་ཚོ་ནམ་རྒྱུན་སངས་རྒྱས་ཀྱི་ཆོས་དེ་འདྲ་ཞིག་རྣམ་གཞག་ཞིག་བཤད་ཀྱི་རེད་བ། དེ་བཤད་ཡོང་དུས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཟེར་ཡ་དེ་ཡང་གང་ཟག་སོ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 ་བའི་ལམ་ཡིན་པ་དང་། དེ་ནས་ཡང་ཅིག་གང་ཟག་གཅིག་གིས་སྡེ་སྣོད་གསུམ་ཉམས་སུ་ལེན་དགོས་ཀྱི་ཡོད་ན་རྒྱུད་སྡེ་བཞི་ཉམས་སུ་ལེན་མི་དགོས་པ་བཟོ་འདྲ་བོ། རྒྱུད་སྡེ་བཞི་ཉམས་སུ་ལེན་མཁན་འདྲ་བྱས་ན་སྡེ་སྣོད་གསུམ་ཉམས་སུ་ལེན་མི་དགོས་པ་བཟོ་འདྲ་བོ་དང་དེ་འདྲའི་བསམ་བློ་བཏང་མཁན་ཡོད་ཆོག་གི་རེད་ལ། དེ་ཡིན་དུས་ད་དེ་ལ་དེ་ནས་འཇིག་རྟེན་གསུམ་མགོན་གྱིས་དེ་འདྲ་མ་ཡིན་པར་མ་གི་དེ་ནས་ད་ལྟ་འདི་འདུལ་བ་ནས་བཟུང་སྟེ་ཡ་གི་རྒྱུད་སྡེ་བཞི་གི་དེ་ནས་བླ་མེད་ཀྱི་བར་གྱི་སྡེ་སྣོད་དང་རྒྱུད་སྡེ་ཡོངས་སུ་རྫོགས་པ་དེ་གང་ཟག་གཅིག་གིས་དེ་ནས་ལམ་རིམ་དུ་བསྟན་པ་ཡིན་པ་ལ་དེ་ནས་གཅིག་པ་ཟེར། ད་དེ་འདྲའི་གི་ཐོག་ནས་དགོངས་པ་གཅིག་མཚུངས་འགྲེལ་བཤད་རྒྱག་གི་ཡོད་ས་རེད་བསམ་སོང་ནས། དེ་ནང་བཞིན་དུ་ཕྱག་ཆེན་ཚུལ་ཁྲིམས་གནད་གཅིག་ཟེར་ཡང་འདྲ་བོ་དང་། མདོ་སྔགས་གནད་གཅིག་ཟེར་ཡང་འདྲ་བོ་དང་། འོ་ད་ཆོས་འཁོར་གནད་གཅིག་ཟེར་ཡང་འདྲ་བོ། ད་དེ་འདྲའི་བྱས་ནས་སང་ཉིན་གཞུང་དོན་གྱི་སྐབས་སུ་ཡང་དེ་ནས་ང་ཚོ་གཅིག་མདོ་གསུང་རེ་རེའི་སྐབས་སུ་ཡང་དགོངས་པ་གཅིག་ཟེར་ཡག་གི་དོན་དག་དེ་ཕལ་ཆེར་སླེབས་རྒྱུ་ཡོད་བསྡད་པ་འདྲ་བོ་དེ་འདྲ་ཅིག་རེད་འདོད་ཡོད་རེད། ད་དེ་ཚོ་དེ་ང་ཚོ་འདི་སྤྱི་ཡི་སྒོ་ནས་ཁོག་ཕུབ་པ་ཟེར་ཡ་ད་དེ་ཚོ་བསམ་བློ་བཏང་དགོས་དགོས་ས་རེད། དེ་ནས་བྱེ་བྲག་སྒོ་ནས་ད་ཅིག་ཁོག་ཕུབ་པ་ཟེར་ཡ་ད་སང་ཉིན་འོག་གི་མདོ་གསུང་དང་པོ་དེ་ཆགས་ཡོང་གི་ཡོད་རེད་དེ། འོ་དེ་ཡིན་དུས་ད་ང་ཚོ་ད་ལན་དེ་འདྲ་བཞག་ན་དེ་ནས།